འཚེར་སྣང་འདྲ་ཞིག་སྐྱེ་ལི་འདུག་ཟེར། ང་སྤྱིར་བཏང་ནས་ངེད་ཀྱི་བསམ་བློ་བསམ་ཚུལ་དེ་ཡིན་ན། དྲང་པོ་བཤད་ན་ད་དུས་ཚོད་ཚར་ཚར་རྒྱུ་དེ་ཚར་ཚར་བ་འདྲ་བོ་བྱས། ད་ངས་འདི་ལ་ག་ཚོད་བསམ་བློ་བཏང་པ་ཡིན་ནའི་དེ་དུས་ཚོད་དེ་ཚུར་ལས་ཀྱི་ཅིག་ག་རེ་ལབ་དགོས་རེད། གོ་སྐབས་དེ་ད་ག་རེ་བཤད་ནའི་མ་བཤད་ནའི་ལི་མ་རེད། ད་དེ་རྫོགས་ཚར་བ། ཡིན་ནའི་ང་རང་ད་ལྟ་བར་དུ་སྐྱིད་པོ་བྱུང་རྒྱུ་དབང་ཚ་དྲང་པོ་བཤད་ན་ང་སྤོ་སྤོ་རྨོ་རྨོ་ནང་མི་ཚང་མ་མཉམ་དུ་འཛོམས་བསྡད་རྒྱུ་དེ་འདྲའི་དེ་དུས་དངོས་གནས་སྐྱིད་པོ་སྐྱིད་པོ་ལ་ནི་དཔེ་སྐྱིད་པོ་བྱུང་སོང་། ཁ་ཅིག་ན་སྤོ་སྤོ་ང་ཡི་ཆུང་ཆུང་བྱས། སྤོ་སྤོ་རྨོ་རྨོ་ང་ཡི་སྤུ་གུ་བྱས། སྤོ་སྤོ་རྨོ་རྒྱག་ལག་རང་བཏང་ག་རེ་དགོས་ནའི་ཅིག་ཟ་ཡ་ཡོད་རྒྱུ་འདྲ་བྱས། ཨ་ནི་པཱ་ལགས་ཨ་མ་ཨ་ཁུ་ད་ཨ་ཁུ་ཡང་མང་པོ་ཨ་ཁུ་ཚང་མ་ང་ལ་དེ་འདྲའི་བརྩེ་བ་སྤྲད། དེ་འདྲ་བྱས། ད་དེ་གི་དུས་ཚོད་སྐབས་སུ་ད་ཆུང་ཆུང་སྐབས་སུ་དུས་ཚོད་སྐབས་སུ་ད་ཡང་འོ་འདི་འདྲའི་ལ་ནས་ཡང་འཇོག་ཚོད་བྱས། ཁ་ཅིག་ལ་ན་ཆུང་ཆུང་སྐབས་སུ་དུས་ཚོད་ང་སྐྱིད་པོ་བྱུང་སོང་། ཡང་ད་ལྟ་གི་དུས་ཚོད་དེ་ལ་གཅིག་པ་གཅིག་རྐྱང་དེ་འདྲ་རུ་ཆགས། ཡིན་ནའི་ཨ་ཁུ་ཨ་ཁུ་འགྲམ་ལ་ཡོད་མེད་ནས་ད་དེང་སང་ཕོན་དང་དེ་འདྲ་ཡོད་དུས་ཙམ་པ་སྐད་ཆ་བཤད་དེ་ཚོ་ཚང་མ་ལས་སླ་བོ་འདྲ་ཆགས། ཉི་མ་རྟག་པར་ཞིག་བི་ཌི་ཡོ་ཁོལ་འདྲ་བཤད་ཡོད་རྒྱུ་རེད། སྤོ་སྤོ་རྨོ་རྨོ་རྟག་པར་མཐོང་དེ་ད་སྤྱིར་བཏང་ནས་སྤོ་སྤོ་རྨོ་རྨོ་བྱས་ཨ་ཁུ་དེ་ཚོ་ར་ད་ངས་ང་ཅིག་སྐྱིད་ཤོས། ད་ལྟ་བར་དུ་སྐྱིད་ཤོས་འདྲ་ཡིན་ན་ད་བསམ་བློ་སྐོར་ཉི་མ་སྤོ་སྤོ་རྨོ་རྨོ་བག་ལེབ་བཙོང་དུས་ཙམ་པ་རྨོ་རྨོ་བག་ལེབ་ཁྲིམས་ལ་ནི་ད་ཉི་མ་རྟག་པར་རྫོགས་རྫོགས་པར། ཡིན་ནའི་ག་དུས་ནས་རྨོ་རྨོ་གིས་བག་ལེབ་དེ་འདྲའི་དཀར་པོ་གཉིས་ནང་ལོགས་ལ་མར་བྱུགས་ཚ་པོ་བཟོས། འདི་བག་ལེབ་བཟོ་ས་དེ་ག་བཞག་ཤེར། ག་དུས་ནས་ག་དུས་མི་ཕྱི་ལོགས་ནས་སླེབས་ནས་ག་ཚོད་གུམ་པེ་ཤ་སྤྲད་འོ་ལ་ནི་འདི་བག་ལེབ་དེ་ལ་ཅི་བཙོང་མར་རྨོ་རྨོ་གིས་ག་དུས་ནས་བསྟན་འཛིན་བསྟན་འཛིན་གྱིས་ཟོས་རེད་ལ་ནི་བག་ལེབ་དཀར་པོ་གཉིས་ག་ལ་མར་བྱུགས་བཞག་ཤེར་ཡོད་ཟུར་དེ་ལ། དེ་འདྲ་འགྲོ་གི་དུས་ཚོད་སྐབས་སུ་དཔེ་སྐྱིད་པོ་བྱུང་སོང་། དེ་འདྲ་འགྲོ་བྱས་ད་ལྟ་གི་དུས་ཚོད་ཡིན་ནའི། ནང་མི་གང་ཚ་གི་སཔ་པོར་ཊི་ཡོད་སྐྱོ་བྱས་ནི་ཅིག་ག་རེ་གང་ལ་ཡིན་ནའི་ང་ལ་དངོས་གནས་ང་རང་གི་མི་ཚེ་ག་ལ་ཡིན་ན་ང་རང་དངོས་གནས་བསོད་ནམས་ཆེན་པོ་ད་ལྟ་བུ་ཡ་ལ་དངོས་གནས་ཀྱི་བསོད་ནམས་ཆེན་པོ་ག་ཅིག་ཚོར་བ་ལས་ཁ་ཅིག་ལ་ན་བོད་ནས་ཚུར་སླེབས་དུས་ཙམ་པ་མི་མང་པོ་དཀའ་ངལ་འཕྲད་དེ་འདྲའི་འགྲོ་བྱས་འདི་ངས་སྦྱང་སྐྱོ་བྱས། ཡིན་ནའི་ང་རྒྱ་གར་ལ་སྐྱེས། པཱ་ལགས་ནི་སོབ་སོབ་དེ་འདྲའི་ག་ལ་ཉལ་ར་སོ། ཁ་ལག་ནི་ཞིམ་པོ་ཞིམ་པོ་དེ་འདྲའི་ཟ་ཡ་ར་སོ། ང་རང་ཅིག་དཀའ་ངལ་འགྲོ་ཆུ་ལོག་ལ་དཀའ་ངལ་ཁ་ལག་ཚད་ཀ་འགྲོ་དེ་འདྲའི་ག་ཅིག་དངོས་གནས་ཁོ་ར་ད་ལྟ་བར་དུ་དཀའ་ངལ་འཕྲད་མྱོང་ཁོ་ར་མེད། ད་དེ་དངོས་གནས་སེམས་པ་ནང་མི་གི་བཀའ་དྲིན་གྱིས་རེད། ད་མི་མང་པོ་གི་བཀའ་དྲིན་གྱིས་ང་རང་དངོས་གནས་བསོད་ནམས་ཆེན་པོ་གི་དེ་འདྲའི་ཚོར་བ་ཟེར་ཡ་ནི་ད་ལྟ་ཡིན་ནའི་སྐྱིད་པོ་སྐྱིད་ཤོས་རྨོ་རྨོ་ལ་ན་ང་ད་ལྟ་ཡི་འདུག་ད་ཚང་མ་ན་སྐད་ཆ་བཤད་དུས་ནི་ང་རང་སྐྱིད་པོ་སྐྱིད་པོ་སྐྱིད་པོ་འདུག་ཡོད། ག་རེ་བཤད་འདོད་པ་ཞིག་ན་དེ་འདྲའི་འགྲོ་ཅིག་ཁ་ཤས་ལ་ཡ་དེ་འདྲའི་གོ་སྐབས་རེད་པར་ད་ང་དེ་འདྲ་ཅིག་ལས་ཀེམ་ར་ཅིག་ག་ལ་སྐད་ཆ་བཤད་དེ་འདྲ་ཡིན་ནའི་ཅིག་དངོས་གནས་སུ་ལག་ཁྱི་ག་ཅིག་ཚོར་བ་འགྲོ་ཅིག་ཡོད། དེ་འདྲ་འགྲོ་ཅིག་རེད་བཤད་ཡོད། དངོས་གནས་ནང་མི་གཅིག་པུ་མ་རེད། དྲང་པོ་བཤད་ན་སློབ་གྲྭ་ཚང་མ་དྲང་པོ་བཤད་ང་ཁྲེབ་ཏོ་ཚ་དྲ་སྤོ་སྤོ་རྨོ་རྨོ་སེམས་ཁྲལ་དེ་འདྲ་བྱེད་དུས་ཙམ་པ་སྤོ་སྤོ་རྨོ་རྨོ་ལས་ཀ་དཀའ་ལས་རྒྱག་དེ་འདྲ་བྱེད་དུས་ཙམ་པ་TCV། Tibetan Children Village School ཟེར་དེ་འདྲ་རུ་TCV་གི་བཀའ་དྲིན་དངོས་གནས་ལྟ་རྟོག་བྱེད་དུས་གསུམ་ལ་ཁ་ལག་སྤྲད། ད་དུང་སྒྲིག་ཆས་དགུན་ཁ་སྐབས་སུ་གོས་ལོག་མཐུག་པོ་སྤྲད་དགོས་ཡོད་ན་སྤུ་གུ་ཚང་མ་དེ་འདྲ་སྤྲད། དངོས་གནས་སློབ་གྲྭ་ཡི་བཀའ་དྲིན་དཔེ་ཆེན་པོ་ཡོད། འབྲས་དར་ལྡི་ལི་འབྲས་དར་ལྡི་ལི་ནས་དེ་འདྲ་གཞས་བྱས་ཡོད་རེད་བ། དེ་དངོས་གནས་ཁོ་རང་དེ་གཞས་དེ་བཏང་བ་དེ་སུ་ཡིས་བཏང་བ་ཡིན་ན་དངོས་གནས་བསམ་བློ་བཏང་ནས་བཏང་བཞག་ཡོད། ག་ཅི་ལ་ང་རང་ཡང་ད་ལྟ་བར་དུ་འབྲས་དར་ལྡི་ལི་ཟ་ནས་སླེབས་རྒྱུ་ཡིན། ཀྲིང་མོ་དང་ར་ཇི་པ་དེ་འདྲའི་ཟ་ནས་སླེབས་རྒྱུ་ཡོད། ཁོ་དངོས་གནས་སྤོ་སྤོ་རྨོ་རྨོ་ད་ཆུང་ཆུང་སྐབས་སུ་ཡིན་ན་སྤོ་སྤོ་རྨོ་རྨོ་གིས་ཁ་ལག་སྤྲད། དེ་གི་རྗེས་ལ་ཏིས་ལོ་ཆེན་པོ་ཆགས་ཡོང་དུས་ཙམ་པ་ནི་སློབ་གྲྭ་ལ་འགྲོ་དུས་ཙམ་པ་དངོས་གནས་ཁ་ལག་ད་ཁ་ལག་ད་བཞག་ད་སློབ་སྦྱོང་ཡིན་ནའི་སྒང་ལ་རེད། ཅིག་ག་རེ་སྒང་ལ་ཡིན་ནའི་ཨང་རྩིས་ཚན་རིག་དབྱིན་ཇི་དེ་འདྲའི་ག་རེ་སྒང་ལ་ཡིན་ནའི་basic understanding་དེ་དངོས་གནས་ང་ཚོ་ལ་སླེབས་འོ་དེ་སྤྲད། རྒྱ་གར་ལ་ཡིན་ནའི་ད་རྒྱ་གར་ལ་ནི་ལུང་པ་ས་ཆ་གཞན་པ་ཅིག་རེད། བོད་པ་ལ་ནི་འདི་ལ་པོ་ཡང་རྒྱ་གར་ག་ཅིག་སློབ་སྦྱོང་དེ་འདྲའི་བསླབ་ཅིག་དངོས་གནས་ཆེན་པོ་ཆགས་ཡོང་དུས་ཙམ་པ་མི་དཀའ་ངལ་མེད་པ་བཟོ་ཡས་ཀྱི་དམིགས་ཡུལ་དེ་སྒང་ལ་ཡིན་ན་དངོས་གནས་སློབ་གྲྭ་དེ་བཀའ་དྲིན་ཆེན་པོ་ཞུ་ཡིན་ཡོད། ག་རེ་བྱས་ན་མ་ཤེས་ན། ནི་of course་ད་བོད་པ་གཞན་པ་དེ་ཚོ་བཀའ་དྲིན་ཆེན་པོ་རེད། བོད་པ་གཞན་པ་མེད་ན་བོད་ཡིག་ག་འདྲས་སྦྱང་དགོས་རེད། རྒན་ལགས་དེ་ཚོ་རོ། མཚམས་མཚམས་ལྟར་གི་རེད། ཡིན་ནའི་ཏིས་ཡོད་རེད། བོད་པ་སྤུ་གུ་དེ་ཚོ་ལ་ཏིས་དགོས་རེད་ཡོད། རྐུབ་ལ་ཤ་ཕ་ལེ། དེ་འདྲ་འགྲོ། བཀའ་དྲིན་ཆེན་པོ་ལ་ད་དེ་འདྲ་འགྲོ་ཅི་ཡོད། སློབ་གྲྭ་ཡི་བཀའ་དྲིན་ཆེན་པོ་བྱས་ཨོ་མོ། ང་རང་ལ་ཅིག་བརྩེ་བ་ལབ་ན་ད་love་ལབ་ན་ད་love་ལབ་ན་བརྩེ་བ་འདྲ་ཆགས་བསྡད་ཡོད་རེད། དངོས་གནས་ང་རང་སེམས་པ་ནང་ལོགས་ལ་བརྩེ་བ་མེད་པའི་ཚོར་བ་འདྲ་བོ་ད་ལྟ་བར་དུ་ཡོང་མྱོང་མེད། ད་འདི་འོ་འདི་ལ་པ་ད་ལྟ་ངས་ད་གིན་ནས་བསོད་ནམས་ཆེན་པོ་ལབ་ཡ་འདི་ད་ག་རང་དངོས་གནས་ཁོ་ར་སྤུ་གུ་ཁ་ཤས་ལ་འདི་འདྲས་ཡོད་མ་རེད། འདི་ལ་པ་ང་ལ་འདི་འདྲས་ཅིག་རག་པ་དངོས་འདི་དངོས་གནས་ད་འདི་ལྷ་ལབ་ནའི་རེད། ག་རེ་ཡིན་ནའི་ཅིག་ང་རང་སེམས་པ་ནང་ལོགས་ལ་འདི་བཀའ་དྲིན་ཆེན་པོ་ཅིག་མ་གཏོགས། ཨ་ནི་བསོད་ནམས་ཆེན་པོ་ཆེ་དེ་འདྲའི་རང་མ་གཏོགས་ཚོར་བ་ཅིག་མེད་ཡོད། དེ་འདྲ་མ་གཏོགས་ཚོར་བ་མེད་ཅིག་དང་ད་ད་ལྟ་ཡིན་ནའི་རེད། ང་དེ་འདྲའི་གོས་ལོག་ཡག་པོ་ཅིག་གོན་ཡ་ར། ས་ཆ་ཚ་བོ་ཡིན་ན་ཆུ་ནང་རུམ་ནང་ལོགས་ལ་གྲང་གློག་བཏང་ནས་བསྡད་ཡ་ཡོད་རྒྱུ་དེ་འདྲ་ཡིན་ན་དངོས་གནས་བསམ་བློ་བཏང་བ་ཡིན་ན་དེ་འདྲའི་བསོད་ནམས་ཆེན་པོ་ཅིག་ག་ཅིག་ཚོར་བ་སླེབས་ཡོད་དུས་ཡོད། དེ་འདྲ་རེད་ཅིག་རེད་ཤག་ན་བཀའ་དྲིན་ཆེན་པོ། ད་ད་ལྟ་ང་ཚོ་ད་ནང་མི་གི་ཟ་ཁང་བེང་ཀོག་ལ་ནང་མི་གི་ནི་ཟ་ཁང་ཅིག་བོད་པ་གི་ཟ་ཁང་ཅིག་སྒོ་ཕྱེ་ནི་དེ་ལ་ང་ཚོ་ད་བོད་པ་གི་ཁ་ལག་ཅིག་འཛམ་བུ་གླིང་ལ་ངོ་སྤྲོད་བྱེད་ཀྱི་ཐབས་ཤེས་འདྲ་ཅིག་བྱེད། དེ་འདྲ་འདྲ་ཅིག་བྱེད་ཡོད། སྤྱིར་བཏང་ནས་ད་བསྡད་ས་འདྲ་དེ་ཨིང་ལན་བྱས། དེ་ནས་ཨིང་ལན་ནས་ཚུར་ད་ཐའི་ལེན་ལ་མུབ་བྱས་ནི་བོད་པ་གི་ཁ་ལག་དེ་ཅིག་ འཛམ་བུ་གླིང་ལ་ངོ་སྤྲོད་བྱེད་ཀྱི་དེ་འདྲའི་དམིགས་ཡུལ་ཅིག་ཡོད་ཟེར། ད་དེ་འདྲ་རུ་བྱས་བྱེད་དུ་ནི་ད་ད་ལྟ་ཟ་ཁང་ནང་ལས་ཀ་ཅིག་ག་རེ་ག་ཚོད་བྱེད་ཐུབ་ཐུབ་ཅིག་བྱེད་ཡོད་ཟེར་ན་དེ་འདྲ་རུ་ཅིག་རེད་དམིགས་ཡུལ་དེ་འདྲ། ད་སྤྱིར་བཏང་ནས་ད་སྤོ་ལགས་གཅིག་པོ་མ་རེད། སྤོ་སྤོ་རྨོ་མོ་གཉིས་ཆ་བོད་ནས་ད་ག་དུས་ཡོང་བ་ཡིན་ན་ངས་ཧ་གོ་མེད། ཡིན་ནའི་ང་མ་སྐྱེས་སྔོན་ལ་ནི་རྒྱ་གར་ལ་སླེབས་ཤག་ཕེབས་ཤག་ཨ་ནི་ཁོ་རང་གཉིས་སྤྱིར་བཏང་ནས་བོད་ནས་ཚུར་ཡོང་དུས་ཙམ་པ་དཀའ་ངལ་མང་པོ་ཅིག་ད་འཕྲད་སོང་། ང་ལ་དེ་འདྲའི་རུ་ཅིག་སྒྲུང་བཤད། ཡིན་ནའི་སྒྲུང་མང་པོ་ཅིག་བཤད་མ་སོང་། ཡིན་ནའི་སྤྱིར་བཏང་ནས་ཁོ་གཉིས་སྤོ་སྤོ་རྨོ་མོ་ཁོ་རང་གཉིས་སྤྱིར་བཏང་ནས་རྒྱ་གར་ལ་སླེབས་དུས་ཙམ་པ་རྒྱ་གར་མ་སླེབས་སྔོན་ལ་ནེ་པཱལ་ལ་འགྲོ། ནེ་པཱལ་ནས་བག་ལེབ་བཙོང་། པེ་ཤ་ཏོག་ཙམ་ཅིག་བསགས། ཨ་ནི་འདུག་བྱས་ནི་རྡ་རམ་ས་ལ་ལ་འདུག་བྱས་ནི་བརྒྱུད་ནས་འདུག་བྱས་ནས་ཨ་ནི་རྡ་རམ་ས་ལ་ནས་ཡང་བོད་པ་བཙོང་། སྤོ་སྤོ་ལ་མིང་འདོགས་བྱས་སླེབས་ཡོད་རེད། བག་ལེབ་བཙོང་སྐད་གྲགས་ཆེན་པོ་ཞེ་པོ་ཆགས་ནས་སྤོ་སྤོ་ཡི་མིང་འདོགས་པ་ལི་པ་པ། ད་དེ་བག་ལེབ་ད་ཡང་པ་ལི་པ་པ་ལབ་ན་ཡང་ད་བག་ལེབ་ཀྱི་པཱ་ལགས་འགྲོ་དེ་འདྲ་རུ་ཅིག་ཨ་མདོ་སྐད་ཐོག་ནས་རེད་བ། ཡིན་ནའི་ད་སྤོ་ལགས་སྤྱིར་བཏང་ནས་ཁ་བཟང་པོ་བྱས་ག་བ་ལ་འགྲོ་ནས་ཅིག་བཙོང་ཐུབ་ཐུབ་ག་རེ་གང་ལ་ཡིན་ནའི་ཅིག་དེ་འདྲ་རུ་ཅིག་ཨ་ནི་རྨོ་མོ་ཡང་རྨོ་མོ་གི་ལག་རྩལ་དེ་ཞུ་ཡོད་རེད། ད་སྤྱིར་བཏང་སྤོ་སྤོ་རྨོ་མོ་དེ་འདྲ་རུ་བྱས་ཨ་ནི་ཟ་ཁང་འགྲོ་ཅིག་ཟིན། ཟ་ཁང་དང་པོ་དེ་ཟིན་དུས་ཙམ་པ་ཨ་མདོ་བྱ་ཁྱུང་ཟ་ཁང་ཟེར། འདི་རྒྱ་གར་གྱི་སྣེ་ལེན་ཁང་བྱས་ཨ་ནི་དགོན་པ་གི་འདི་འདྲའི་གི་བར་དུ་ཅིག་ལ་ཡོད་རེད། ད་འདི་མང་པོ་ཅིག་ཧ་གོ་ཡོད་མེད་གང་ཤེས་ནས་ད་ཟ་ཁང་འདི་འདྲའི་ཅིག་ཡོད་རེད། སྐད་གྲགས་ཆེན་པོ་ཆགས། སྔོན་མ་སྤོ་སྤོ་རྨོ་མོ་སྐད་གྲགས་ཆེ་དང་མ་ཆེ་ད་ཨོ་ཊོ་གྷ་རབ་སློང་མཁན་འདི་འདྲ་ད་མི་འདུག་ད་ཡིན་ནའི་མེ་གྷ་ཛིན་དེ་འདྲ་རུ་ན་སླེབས་སོང་ཟེར། སྤོ་སྤོ་རྨོ་མོ་ང་ལ་འདི་འདྲ་རུ་ལབ་སོང་ཡ། ཡིན་ད་དེང་སང་ཡིན་ན་ཅིག་དེ་འདྲ་རུ་ལབ་ཡོང་དུས་ཨོ་དངོས་གནས་སྤོ་སྤོ་རྨོ་མོ་གི་ཞེ་པོ་ཅིག་བྱེད་འདུག་ཟེར། རྒྱ་གར་ནས་རྒྱ་གར་ལ་སླེབས། བོད་ནས་ཚུར་སླེབས་དུས་ཙམ་པ་ཁེ་ཀོ་ཅིག་མེད། ད་དུང་བག་ལེབ་འགྲོ་བག་ལེབ་བཙོང་ད། ད་ལྟ་གི་བག་ལེབ་བཙོང་ད་དེ་སྔོན་མ་གི་བག་ལེབ་བཙོང་ད་ཡིན་ན། སྔོན་མ་ཡིན་ན་བག་ལེབ་གཅིག་ལ་སྒོར་མོ་1། བག་ལེབ་དཀར་པོ་ལ་འདི་འདྲ་སྒོར་སྒོར་ཆུང་ཆུང་དེ་འདྲ་གཅིག་ལ་སྒོར་མོ་1་བྱས། ཨ་ནི་བག་ལེབ་མངར་མོ་ལ་སྒོར་མོ་2་རེ་ཡོད། ཁ་སང་ལྡི་ལི་ལ་གཅིག་འགྲོ་ཡིན་ད། བག་ལེབ་གཅིག་ལ་སྒོར་མོ་15་ཟ་ཡོད། འོན་ཏེ་བག་ལེབ་དཀར་པོ་བྱས་བག་ལེབ་མངར་མོ་ད་སྒོར་མོ་20་ཟ། ཅེས་ཟེར་དེ་འདྲ་ཞེད་སྣང་ཚ་ཆགས་འདུག་ཟེར། ད་དེ་འདྲ་དེང་སང་ལོ་ཆུང་ཆུང་དེ་ཚོ་ཁག་མི་འདུག་གོང་ཆེན་པོ་ཞེ་པོ་ཆགས་ཤག་འོ་དེ་འདྲ་རུ་ཅིག་རེད། ད་སྒྲུང་སྒྲུང་ལ་ན་སྤོ་སྤོ་རྨོ་མོ་ཡིན། ད་ཇི་ལྟར་ནས་ང་ད་རྒྱ་གར་ལ་སྐྱེས་སྐྱེས་བྱས་རྡ་རམ་ས་ལ། ས་ཆ་ལ་ན་བྱང་རྩེ་གྲྭ་ཚང་ཟེར། འདི་ང་ས་ཆ་སྐྱེས་ས་དེ་བྱས། ང་དང་པོ་སྐྱེས་ཡོང་དུས་ཙམ་པ་སྤོ་སྤོ་གི་ཉེ་ག་ཅིག་དེ་གྲོད་ཁོག་ནས་རྒྱུ་མ་རུ་ཐོན་ཐོན་རྒྱུ་དེ་གཏུབ། འདུག་བྱས་ནི་རྡ་རམ་ས་ལ་ལ་འདུག་སྐྱེས་ནི་སློབ་གྲྭ་དང་པོ་དེ་ཡོངས་གླིང་སློབ་གྲྭ་བྱས། ད་ཡོངས་གླིང་སློབ་གྲྭ་གི་རྗེས་ལ་ཡང་ད་ཉི་མ་སློབ་གྲྭ་འགྲོ་ཡ་གི་དེ་འདྲའི་འགྲོ་བའི་ཅིག་ག་ཅིག་དམིགས་ཡུལ་ད་རེད་ད། ད་ང་ཁྲེབ་ཏོ་ཚ་དྲགས་ནི་མ་གོ་པལ་པུར་ལ་བཏང་ཤག་སོ། སྤོ་སྤོ་རྨོ་མོ་སེམས་ཁྲལ་ཆེ་དང་མ་ཆེ། ཆུང་ཆུང་སྐབས་སུ་དཔེ་ཁྲེབ་ཏོ་ཡོད། སྤོ་སྤོ་རྨོ་མོ་ཁོ་རང་གཉིས་ནི་ལས་ཀ་འགྲོ་ཅིག་ནི་དུས་ཚོད་དེ་འདྲའི་སྟོན་མ་ཐུབ་དུས་ཁོ་རང་གཉིས་སེམས་ཁྲལ་ང་ཅིག་ཛ་དྲག་ཞེད་སྣང་ཚ་དེ་འདྲ་བྱུང་གི་རེད་བསམ། ཁ་ཤས་ལ་ཅི་ལྟར་ནི་ང་ལ་མོ་ཊ་གི་རྡུང་དེ་འདྲ་ཁ་ཤས་ཤིག་བྱེད་ཡོད་རེད། ད་སྒྲུང་སྒྲུང་ག་ལ་ཁྲེབ་ཏོ་ཚ་དྲགས་ཨ་ནི་འུ་ཐུག་མ་གོ་པལ་པུར་ལ་བཏང་ཤག་2004་ནས་2010་བར་དུ་ཨ་པར་ཊི་སི་ལ་སྤོས། དེ་དུས་ཏིས་ཡག་པོ་བྱུང་སོང་། ཡིན་ནའི་ཏིས་ངུས། དེ་དུས་སྤོ་སྤོ་རྨོ་མོ་དྲན་རྒྱུ་དེ་ཡོད། བོར་ཌིང་སྐུལ་རོ། ཏིས་ངུ། ཨ་ནི་དེའི་རྗེས་ལ་ཅོ་ཅོ་ཏེ་ངའི་ཅོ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 ་ལ་འདི་ཨ་ཁུ་རེད། ཨ་ཁུ་བྱས་ཏེ་ངའི་ཅོ་ཅོ་ཁོ་ལ་དེ་ཅོ་ཅོ་ཡས་འོ་དེ་དུས་ཨ་པར་ཊི་སི་འགྲོ་འདུག་ཨ་ནི་དེ་དུས་ཨ་པར་ཊི་སི་ལ་སླེབས་ཙམ་པ། ནང་མི་ཁ་ཅིག་སེམས་ཁྲལ་དེ་འདྲའི་སྤོ་སྤོ་རྨོ་མོ་དྲན་ལ་ནས་དེ་འདྲ་མང་པོ་དྲན་མ་སོང་། ག་ཅི་ལ་ན་ད་ཅོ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 ་ཡོད། ཅིག་ནང་དེ་ཚོ་འགྲམ་ལ་བྱས་ཆུ་ཚོད་ཕྱེད་ཀ་ཟེར་དོ། རྡ་རམ་ས་ལ་ནས་ཨ་པར་ཊི་སི་བར་དུ་ནི་ལས་སླ་པོ་འགྲོ་ཆགས་སོང་ཡོད། ཨ་པར་ཊི་སི་བི་དེ་ལ་སྐྱིད་པོ་བྱུང་སོང་། མང་པོ་རེད་སྐད་ཆ་མེད་ནས་སློབ་སྦྱོང་ཡང་སྦྱང་ལ་ནི་དེ་འདྲ་འདྲ་འདྲ་རེད། ད་ཕུཊ་བོལ་འགྲོ་རྩེ་ག་འགྲོ་ཤིང་སྡོང་དེ་འདྲའི་ག་ལ་འཛེག་དེ་འདྲ་འགྲོ་བྱེད། ཡིན་ནའི་ཡག་ཤོས་དེ་ལ་ཨ་པར་ཊི་སི་ཝི་ལ་བཀའ་དྲིན་ཆེན་པོ་ཡིན། ད་འབྲས་དར་དེ་ཚོ་ཚང་མ་དངོས་གནས་དྲང་པོ་བཤད་ན། ཨ་པར་ཊི་སི་ཝི་ཡིན་ནའི་རེད། ད་ཊི་སི་ཝི་ཚང་མ་ང་ཊི་སི་ཝི་འགྲོ་རྒྱུ་ཚང་མ་ནི་ད་ལྟ་བར་དུ་ཅིག་ནང་མི་ནང་ལ་ནི་པེ་ཤ་ལ་ནི་ཅིག་བཏང་མ་དགོས་ཡ་བྱས། ང་རང་ལ་སློབ་སྦྱོང་དེ་ཚང་མ་བོད་པ་གི་བོད་ཡིག་འགྲོ་དེ་འདྲ་ཡིན་ནའི་རེད། ག་རེ་ཡིན་ནའི་ཚང་མ་འདུག་བྱས་ནས་ཅིག་སྦྱང་ཐུབ་པ་དེ་ང་རང་དངོས་གནས་བསོད་ནམས་ཆེན་པོ་གི་ཚོར་བ་འགྲོ་བྱོས་བྱས་ད་ནི་བོད་པ་ཅིག་ནང་ལ་སྐྱེས་རེད། འདི་ག་ལ་རྒྱ་གར་ལ་སླེབས། ད་དུང་རྒྱ་གར་ལ་སླེབས་མ་ཚད་ང་རང་བོད་པ་ད་ལྟ་ངས་རང་ཚོ་ལ་བོད་སྐད་བཤད་རྒྱུ་དེ་འདྲ་ཡིན་ནའི་རེད། ང་རང་བོད་ཡིག་ཀློག་ཡ་ཅིག་ཡིན་ནའི་རེད། བྲིས་ཡ་ཅིག་ཡིན་ནའི་རེད། ཅིག་དེ་ངས་ཤེས་པ་དེ་དངོས་གནས་ང་བཀའ་དྲིན་ཆེན་པོ་ཡིན། ད་རིག་གཞུང་དེ་དྲན་པ་མ་བརྗེད་པ་དེ་དངོས་གནས་ཁོ་རང་ཨ་པར་ཊི་སི་ཝི་ལ་སླེབས་ནས་ང་རང་བསོད་ནམས་ཆེན་པོ་ཅིག་གི་ཅིག་ཚོར་བ་གི་སྒང་ལ་སླེབས་ཡོད་དོ། གཅིག་ག་ལ་བོད་པ་ལ་ནས་ད་འཛམ་བུ་གླིང་ནང་ལ་བོད་པ་ག་ཚོད་མང་པོ་ཡོད་མེད་དེ་ཚང་མས་ཧ་གོ་ཡོད་ཀྱི་རེད། དེ་ནང་ལོགས་ནས་ང་བོད་པ་ཅིག་ཡིན་ལབ་པ་དེ་དངོས་གནས་བསོད་ནམས་ཆེན་པོ་ཅིག་ཡིན། ར། ནི་གཞན་པ་དེ་འདྲའི་མ་གཏོགས་ད་སྒྲུང་ལ་ནི་དེ་འདྲའི་ཨ་ནི་འདི་གི་རྗེས་ལ་ནི་ང་ཕར་2010་གི་རྗེས་ལ་ང་ཕར་ཨིང་ལན་ལ་འགྲོ་ཡིན་པ། ཨིང་ལན་ལ་འགྲོ་ཡིན་ལ་ནི་དེ་འདྲའི་འགྲོ་ཆོག་ཆོག་ཅིག་ད་ཡོད་མ་རེད། དེ་པཱ་ལགས་ཀྱིས་འཐེན་སྐྱོར་རོ། ད་ཨིང་ལན་ལ་ནི་སླེབས། དྲང་པོ་བཤད་འོ་ཨིང་ལན་ལ་སླེབས་པ་དེ་ཕྱི་རྒྱལ་ལ་ནི་རེད། ཕྱི་རྒྱལ་ལ་སླེབས་པ་དང་དེ་འདྲའི་ཨ་ཧུ་ལ་དེ་འདྲའི་དངོས་གནས་མི་འདུག་ད་དྲང་པོ་བཤད་པ་ཡིན་ན་ཅིག་ལས་ཟླ་བ་དྲུག་རུམ་ནང་ལོགས་ལ་འཛུལ་ནས་བསྡད་ཡོད། ཕྱི་ལོགས་ལ་ཐོན་ལ་ནས་མི་འདུག་གྲོགས་པོ་ལ་ནས་ཡོད་མ་རེད། གྲོགས་མོ་ལ་ནས་ཡོད་མ་རེད། ནི་ཅིག་སྤུན་ཀྱག་ལ་ནས་བྱས་ཅིག་བོད་པ་ལ་ནས་དེ་འདྲ་མང་པོ་མི་འདུག་ཡོད། ཨིང་ལན་ལ་དང་པོ་ང་དང་པོ་སླེབས་དུས་ཙམ་པ་ཡོད་ན་ཨིང་ལན་ལ་བོད་པ་400་ཟེར་ཡོད་ན། དེ་འདྲ་རུ་ཅིག་གི་ཅིག་རེད་ཤག་ནི། མང་ཆེ་ནི་ཏིས་རྒན་གོག་བྱས་ནི་ང་ལོ་ཆུང་ཆུང་བྱས་ཁོང་ཚོ་མཉམ་དུ་འགྲོ་ལ་ནི་ཏིས་ལེན་པོ་མེད་རྒྱུ་འགྲོ་བྱས་ནི་ཅིག་ཏིས་འཚོ་བ་ལོ་འདི་ནང་ལ་བོད་པ་ཐོབ་རྒྱོག་རྒྱོག་ཊི་སི་ཡུ་འདི་ནི་རྡ་རམ་ས་ལ་ནས་ཅིག་འགྲོ་སོང་དུས་ཙམ་པ་དངོས་གནས་སྟོང་པ་འགྲོ་ཅིག་ཆགས་འགྲོ་གི་ཡོད། ནི་ཅིག་རྒྱ་གར་དེ་བ་ལས་ན་མི་ཚེ་འདི་ཏིས་ལྷོད་ལྷོད་འགྲོ་ཅིག་བྱས་ཅིག་ཕྱི་ལོགས་འགྲོ་བ་ཡིན་ན་རང་གྲོགས་པོ་ཡོད་རྒྱུ་འགྲོ། རང་ཕྱི་ལོགས་ཕར་ཅིག་འགྲོ་ན་ཅོ་ཅོ་ལབ་ས་འགྲོ། ཨ་ཁུ་ལབ་ས་འགྲོ། ཨ་ཅག་ལབ་ས་འགྲོ། ཅིག་ག་བ་འགྲོ་ནས་ཅིག་ཀ་ནེག་ཤན་དེ་འདྲ་འགྲོ་ཅིག་ཡོད་རྒྱུ་དེ་ཐོབ་རྒྱོག་གི་ཕར་ཕྱི་རྒྱལ་ལ་འགྲོ་དུས་ཙམ་པ་དེ་འདྲ་མེད་པ་ཆགས་འགྲོ་འདུག་གནས་སྐོར་ཅིག་འཚོ་བ་དེ་གཅིག་པོ་གི་འཚོ་བ་འགྲོ་ཅིག་བྱས་ཡིན་དུས་ད་པཱ་ལགས་མ་ཡོད་པ་ཡིན་ནས་ཅིག་གྲོགས་པོ་དེ་དེ་འདྲའི་སྒང་ལ་ཡིན་ནས་ཕྱི་ལོགས་ལ་འགྲོ་དུས་ཙམ་པ་ཅིག་སྐད་ཆ་བཤད་ས་དེ་མེད་རྒྱུ་འགྲོ། དངོས་གནས་ཏིས་དེ་འདྲ་འགྲོ་ཞིག་འདུག་ཡིན་ནས་ག་ལེ་ག་ལེ་ད་གྲོགས་པོ་བཟོས་ཡོང་དུས་ཙམ་པ་ཏིས་ཡང་འགྲོ་སྟངས་ལོགས་ཀ་རེད་འདུག་ད་ལོ་ཡང་ཆེན་པོ་ཆགས་འགྲོ་གི་རེད། ནི་སྐྱིད་པོ་བཏང་སྟངས་དེ་འདྲའི་ལོགས་ཀ་བྱས། རྒྱ་གར་འགྲོ་ཡིན་ན་ཕྱི་ལོགས་འགྲོ་འགྲོ་པེ་ཤ་ཡི་དགོས་མི་འདུག་ནང་ག་རེ་ལོ་ཆུང་ཆུང་རོ་ཁ་ལག་འགྲོ་རག་འགྲོ་འདུག་པོ་ཅོ་ཅོ་དེ་འདྲའི་ཨ་ཅག་དེ་འདྲའི་གི་ལ་ཡོད་འགྲོ། ཅོ་ཅོ་ཨ་ཅག་དེ་འདྲའི་ནང་ལ་འགྲོ་ཤ་ད་བག་ལེབ་ཅིག་ཟ་ཇ་ཅིག་བཏུང་ཅིག་དེ་འདྲའི་འགྲོ་བྱས་དེ་འདྲའི་འགྲོ་བྱེད་དགོས་ཅིག་ཕར་ཕྱི་རྒྱལ་ལ་འགྲོ་ཚར་དུས་པེ་ཤ་ཅིག་མེད་ན་ཕྱི་ལོགས་འགྲོ་ནས་ཅིག་ག་རེ་ལབ་དགོས་རེད། ད་བྲོ་བ་མེད་རྒྱུ་འགྲོ་ཅིག་དེ་འདྲའི་འགྲོ་ཅིག་ཆགས་འགྲོ་འདུག་ཕྱི་རྒྱལ་ལ་ཡིན་ནའི། ཕྱི་རྒྱལ་ལ་ཡིན་ནའི་ད་བཀའ་དྲིན་ཆེན་པོ་རེད། ཕྱི་རྒྱལ་ཡིན་ནའི་ང་འདུག་ཕར་སླེབས་ཕྱི་རྒྱལ་ཨིན་ཇི་སྐད་དེ་སྦྱངས་ཅིག་ད་ཨིན་ཇི་སྐད་དེ་སྦྱངས་ནས་ད་ཡག་པོ་བྱུང་། འཛམ་བུ་གླིང་ག་བ་འགྲོ་ནས་ཅིག་ལས་སླ་བོ་འགྲོ་ཆགས། སྐད་རིགས་དེ་སྒང་ལ་ཡིན་ན་ཕྱི་རྒྱལ་ཨིན་ཇི་གི་སྐད་དེ་དངོས་གནས་བེད་སྤྱོད་ཆེན་པོ་འགྲོ་ཆགས་འགྲོ་ནི། དེ་ལ་དཔེ་དངོས་གནས་ཕྱི་རྒྱལ་བཀའ་དྲིན་ཆེན་པོ་ཅིག་རེད་ང་ལ། དེ་འདྲ་རུ་ཅིག་རེད་ནི། ངེད་ཀྱི་སྐོར་རེད་ལ་དེ་འདྲ་རུ་ད་ད་ང་བེང་ཀོག་ལ་སླེབས་དུས་རེད། ངས་བོད་པ་གི་ཟ་ཁང་ལ་རྒྱུ་རུ་དེ་འདྲ་རུ་རེད། བོད་པ་ཟ་ཁང་ཅིག་སྒོ་ཕྱེ་ཡོད་རེད། དེ་ཊི་བེཊ་གེ་ཊི། སུ་ཁུམ་བིཊ་33ཟ། ཨ་ནི་གལ་སྲིད་བོད་པ་སུ་ཡིན་ནའི་བེང་ཀོག་ལ་སླེབས་ཡོད་ན་ཕེབས་རོགས་གནང་། ང་ཚོ་དངོས་གནས་དེ་ལ་བོད་པ་གི་བྲོ་བ་རང་ཡོད། ཨ་ནི་ཕིཤ་སོ་སི་དེ་འདྲའི་ཟ་མཁན་མ་འཕྲོད་ན་དངོས་གནས་ཁོ་ར་འཐེན་ཐུག་ཐུག་པ་མོག་མོག་ད་ག་རེ་དགོས་ནའི་ཡོད། ཐའི་ལེན་གྱི་འཚོ་བ་ད་ང་ཐའི་ལེན་ལ་མུབ་བྱས་དོན་དག་དངོས་གནས་འགྲོ་ཡིན་ཟ་ཁང་དེ་གཅིག་རེད། ཡིན་ནའི་ཐའི་ལེན་གྱི་འཚོ་བ་དེ་དང་རྒྱ་གར་གྱི་འཚོ་བ་དེ་འདྲ་བོ་འགྲོ་བྱས་འོན་ཏེ་ང་མཉམ་དུ་འཕྲོད་ཀྱི་འདུག་ཡོད། ང་རང་ཡང་མི་ལ་སྐད་ཆ་བཤད་དགའ་བོ་བྱས། ཁ་བདེ་བོ་ཡོད་ས་རེད་བ་བྱེད་སྟངས་ནི། མི་ལ་སྐད་ཆ་བཤད་དགའ་བོ་བྱས་གད་མོ་འགྲོ་ཤོག་དེ་འདྲ་རུ་བྱས་ནས་འོ་འདི་གས་ནི་ཚུར་ཐའི་ལེན་ལ་སླེབས། ཐའི་ལེན་གྱི་འཚོ་བ་དེ་ད་ད་ལྟ་ང་རང་ལ་འཕྲོད་དེ་ཤག་ཚ་བ་དེ་ཚ་བོ་འདུག་ཡིན་ནའི་ད་ང་རང་ཚོ་བོད་པ་ཁ་ལག་དེ་ཁྲིད་ལས་ཚ་བོ་བྱུག་གོ་ནི་ཚང་མ་བདེ་བོ་འགྲོ་ཆ་དེ་ཤག་དེ་འདྲ་རུ་བྱས་འཚོ་བ་འགྲོ་སྟངས་ལ་ན། དྲང་པོ་ཤོད་ད་ཐའི་ལེན་ལ་ཡིན་ན་ད་དེང་སང་འཛམ་བུ་གླིང་སྒང་ལ་འགྲོ་ན་ཨིན་ཊར་ནེཊ་རོ། ཨིན་ཊར་ནེཊ་སྒང་ལ་ཡིན་ནའི་ཅིག་ག་བ་ལ་ལྟ་བ་ཡིན་ནའི་ཡུ་ཊུབ་ལྟ་བ་ཡིན་ནའི་རེད། ཨིན་སི་ཊ་གྷ་རམ་སོ་ཤལ་མི་ཌི་ཡ་ནང་ལྟ་བ་ཡིན་ནའི་འཛམ་བུ་གླིང་གང་ས་གི་ཐའི་ལེན་དེ་འདྲ་རེད། ཐའི་ལེན་དེ་འདྲ་འདུག་ལ་ཐའི་ལེན་ཁོ་རང་ལ་ཞུ་འདུག་བ། ད་ལྟད་མོ་ལྟ་ཡ་འགྲོ་ཡིན་ནའི་ཆོས་སྒང་ལ་ཡིན་ནའི་རིག་གཞུང་སྒང་ལ་ཡིན་ནའི་རེད། ཐའི་ལེན་ཁོ་རང་སྒང་ལ་བཤད་ས་བཤད་ཀྱི་འདུག་བ། འདི་བསམ་བློ་ཞིག་བཏང་དུས་ཙམ་པ། འཛམ་བུ་གླིང་གང་ས་མི་དེ་ལ་སླེབས་འདུག་འཛམ་བུ་གླིང་གང་ས་དེ་སླེབས་དུས་ཙམ་པ་ད་བོད་པ་ཁ་ལག་འདུག་སེ་ངོ་སྤྲོད་བྱེད་ཡོང་དུས་ཙམ་པ་ཁོ་རང་ཁ་ལག་དེ་ངེད་ཀྱིས་བཤད་ཡིན་ན་མི་གི་གྲོད་ཁོག་སྐྱིད་པོ་བཟོས་ཚར་ན་མི་ཁོ་རང་སྐྱིད་པོ་ཆགས་འགྲོ་རེད་ལབ་བྱས་དེ་འདྲ་འགྲོ་བྱེད་ཀྱི། ཨ་ནི་ཐའི་ལེན་ལ་སླེབས་འདུག་སེ་དམིགས་ཡུལ་འགྲོ་ད་དེ་འདྲ་འགྲོ་བྱེད་རེད་ཡོད། ཅིག་མང་པོ་དེ་འདྲའི་བྱེད་དགོས་མ་རེད། ཡིན་ནའི་ཁ་ལག་དེ་ཅིག་ཡོད་ཚར་བ་ཤོག་མི་དེ་ཚོ་སྐད་ཆ་བཤད་ཤེས་འདུག་ཁོ་རང་ཚོ་ཨོ་དེ་བོད་པ་ཁ་ལག་རེད་ཤག་ལབ་ཅིག་ངོ་འགྲོ་ཅིག་བོད་པ་གི་འགྲོ་སྟངས་འགྲོ་དེ་ལ་ངོ་འགྲོ་ཅིག་ལས་འགྲོ་འཛམ་བུ་གླིང་སྒང་ལ། འོ་འདི་གི་ཐའི་ལེན་ལ་ཅིག་ལས་ནི་ཟ་ཁང་སྒོ་ཕྱེ་ཡི་དེ་འདྲ་དམིགས་ཡུལ་ཅིག་རེད། བོད་པ་ཡིན་ན་ཐུག་པ་ཅིག་བཏུང་དུས་རྔུལ་ནག་ཐོན་ཚི་ཚི་ཡོང་དུས་ཙམ་པ་གདོང་པ་ང་ཚ་ཞག་ཚི་ཞག་ཚི་རེ་ཡོང་དུས་ཙམ་པ་ཅིག་ཁ་ལག་བར་སེམས་པ་ནང་ལ་ཨ་འདི་དངོས་གནས་ཁ་ལག་བྲོ་བ་རྒྱག་ཤག་ལབ་ཅིག་ཨ་ནི་ཁོ་རང་ཚོའི་ཐེངས་དང་པོ་ཟ་ཡིན་ལབ་དུས་ཙམ་པ་ཁོ་རང་ཚོ་གི་གདོང་པ་སྒང་ལ་ཅིག་དེ་འདྲ་རུ་ཧང་སང་ཡིན་གི་དེ་འདྲའི་དུས་ཚོད་སླེབས་དུས་ཨ་ནི་དངོས་གནས་སེམས་པ་དེ་དེ་སྐྱིད་པོ་འགྲོ་ཆེ་ཡོད། ག་ཅི་ལབ་ན་ཟ་ཁང་ཅིག་སྒོ་ཕྱེ་བའི་གཞུག་གུ་མི་གི་གྲོད་ཁོག་དེ་སྐྱིད་པོ་མ་བཟོས་མ་ཐུབ་ན་ནི་ཟ་ཁང་ཕྱེ་མ་ཕྱེ། དེ་ག་ཅིག་ཟ་ཁང་གི་དངོས་གནས་ཀྱི་དོན་དག་དེ་མ་འགྲུབ་པ་འདྲ་བོ་ཅིག་ཆགས་འགྲོ་འདུག་ད་ཟ་ཁང་དེ་སྒོ་ཕྱེ་ཡོད་དུས་ཙམ་པ་འདི་ག་ལ་བོད་པ་གི་ཟ་ཁང་ལབ་ན་དང་པོ་འགྲོ་རེད། འདི་ལ་ཁ་ལག་དེ་དུས་སུ་ངོ་སྤྲོད་བྱེད་ཡོང་དུས་ཙམ་མི་དེའི་གདོང་པ་དེ་ཚོ་གང་ཚ་ཨ་དེ་འདྲའི་ཞིམ་པོ་ཅིག་འདུག་ལབ་དུས་ཙམ་པ་དངོས་གནས་སེམས་པ་དགའ་བོ་འདྲ་བོ་བྱུང་གི་འདུག་ག་ཅི་ལབ་ན། ཁ་ལག་གསར་པ་ཅིག་ངོ་སྤྲོད་བྱེད་ཡོད་རེད། ཁོ་རང་ཚོ་ལ་ཡིན་ནའི་ད་ཁོ་རང་ཚོ་ལོ་ག་ཚོད་ཡིན་ནའི་འཛམ་བུ་གླིང་ནང་འདུག་འགྲོ་དུས་ཁ་ལག་དེ་འདྲས་ཅིག་ཟ་མ་མྱོང་དུས་ཙམ་པ་གདོང་པ། Oh my God དེ་འདྲས་འགྲོ་ཅིག་ཨ་ནི་འོ་དེ་འདྲས་དཔེ་སྐྱིད་པོ་འདུག་ཡ། དངོས་གནས་ཁོ་རང་ཁ་ལག་ཟ་ཁང་ནང་ལས་ཀ་བྱེད་ཟ་ཁང་ནང་ལས་ཀ་བྱེད་བྱེད་ཡིན་བསམ་བསམ་དེ་འདྲས་འགྲོ་ཅིག་གི་ཚོར་བ་འདུག་ཡ། དེ་འདྲས་འགྲོ་ཅིག་རེད་ཤག་ཟ་ཁང་ནང་སྤྱིར་བཏང་ནས། ད་དེ་ལ་ཀ་སི་ཊ་མར་སུ་ཡིན་ནའི་རེད། རྒྱ་མི་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ཨིན་ཇི་ཡིན་ནའི་རེད། སུ་ཕེབས་པ་ཡིན་ནའི་ག་རེ་ཡིན་ནའི་ད་བོད་པ་ཁ་ལག་ཅིག་ཟ་ག་སླེབས་དུས་ཙམ་པ་ང་ཚོ་དེ་ཟ་ཁང་རེད་བ། ཟ་ཁང་ཡིན་དུས་ཙམ་པ་ཁོ་རང་ཚོ་ཁ་ལག་ག་རེ་ཟ་སྙིང་བྲོ་ནའི་རེད། ག་རེ་ཡིན་ནའི་ང་རང་སེམས་པ་ནང་ལོགས་ལ་སྐྱིད་པོ་ཅིག་མ་ཤེས་དེ་འདྲ་ད་འདི་ག་རེ་བྱས་ལས་དེ་འདྲ་དངོས་གནས་ཚོར་བ་མི་འདུག་ཡོད། ག་ཅི་ལ་ང་རང་ཚོང་རྒྱག་དགོས་རེད། ཚོང་པ་ཅིག་སྒང་ལ་འདུག་བྱས་ད་སེམས་པ་ག་རེ་ཚོང་གི་ཡིན་ནའི་ཚོང་འདི་མཉམ་དུ་ད་འདི་ངོ་སྤྲོད་བྱེད་བཞག་དགོས་རེད་བ། དེ་འདྲ་འགྲོ་ཅིག་རེད་ཤག་ནི། ཁ་ལག་ཡིན་ནའི་རེད། ཌེ་ཀོར་ད་འདི་ནང་ལོགས་ཀྱི་སྙིང་རྗེ་པོ་བཟོ་རྒྱུ་ཡིན་ནའི་ཚང་མ་ བཀྲ་ཤིས་རྟགས་བརྒྱད་ལབ་ཡ་འདྲ་བོ་དེ་འདྲས་ཡིན་ནའི་རེད། པོ་ཏ་ལ། ནི་ཇོ་མོ་གླང་མ། རི་ཇོ་མོ་གླང་མ་འདྲ་བོ་ལ་ནི་ད་ག་རེ་སྒང་ལ་ཡིན་ནའི་འདི་བོད་པ་ཚང་མ་གི་ཧ་གོ་བསྡད་ཅིག་ཡིན་དུས་ཙམ་པ། ཨ་ནི་ང་ཚོ་འདི་གཅིག་པོ་མ་རེད། དེ་འདྲའི་སྙིང་རྗེ་པོ་བཟོ་རྒྱུ་གཅིག་པོ་མ་རེད། གཞས་འཁྲབ་དགོས་རེད། གཞས་འཁྲབ་ཡོང་དུས་ཙམ་པ་ཨ་ནི་གྲོད་ཁོག་ནང་ལོགས་བོད་པ་གི་བྲོ་བ་དེ་གཅིག་པོ་མིན་པ་བྱས། མིག་གི་ནང་ལོགས་ལ་གྲོད་ཁོག་རྒྱག་ཡ་མིག་རྒྱག་འགྲོ་ཡ་གི་ཅིག་དེ་འདྲ་རུ་སྟོན་ཡ་ཡོད་རྒྱུ། ཨ་ནི་གཞས་དེ་ཚོ་ཡ་འཁྲབ་ཡོང་དུས་ཙམ་པ་ཨ་ནི། དེ་འདྲ་ཡིན་དུས་དངོས་གནས་སེམས་པ་ནང་ལོགས་ལ་ང་རང་གི་སེམས་པ་ནང་དུ་དེ་འདྲའི་ཡིད་ཆེས་ཡོད། དྲང་པོ་བཤད་ན་འཛམ་བུ་གླིང་གང་ཚང་ནང་ལོགས་ལ་འདི་བོད་པ་གི་རིག་གཞུང་ལབ་པ་ཡིན་ནའི་རེད། བོད་པ་གི་ཁ་ལག་ལབ་པ་ཡིན་ནའི་ག་རེ་སྒང་ལ་ཡིན་ནའི་འདི་ངས་ཁ་སང་ད་གིན་བཤད་རྒྱུ་འདྲ་བོ་ཡིན་ན་ཐའི་ལེན་འདི་ད་འཛམ་བུ་གླིང་མི་གང་ཚང་གི་གུང་སེང་ཡོང་ས་འདྲ་བོ་འདི་ཡིན་དུས་ཙམ་པ། ད་འཛམ་བུ་གླིང་གང་ཚང་དེ་ལ་འཛོམས་པ་ཡིན་ན་ཁོ་རང་ཚོ་འདི་ནས་ཕར་ཕྱི་ལོགས་འགྲོ་དུས་ཙམ་པ་འདུག་སེ་ཁོ་རང་ཚོ་ཡང་ཁྱབ་བསྒྲགས་ཆགས་འགྲོ་རེད་བ། དེ་ང་ཚོ་གི་གལ་ཆེ་བོ་མ་རེད། ང་ཚོ་ཁ་ལག་ངོ་སྤྲོད་བྱེད་ཡོད་རེད། གཞས་འཁྲབ་པ་དེ་འདྲ་ངོ་སྤྲོད་མཚམས་མཚམས་དེ་ལ་སྒོར་གཞས་འཁྲབ་གི་རེད། ད་སྒོར་གཞས་དེ་འདྲ་འཁྲབ་ཡོང་དུས་ཙམ་པ་ཁོ་རང་ཚོ་སེམས་པ་ནང་ལོགས་ལ་སྐྱིད་པོ་འདྲ་བོ་བྱས་ནི། ཁོ་རང་ཚོ་བི་ཌི་ཡོ་ད་དེང་སང་ཡིན་ན་སོ་ཤལ་མི་ཌི་ཡ། ནི་ག་རེ་སྒང་ལ་སོ་ཤལ་མི་ཌི་ཡ་སྒང་ལ་པོ་སི་ཊི་བྱེད་པ་ཡིན་ན་ག་རེ་སྒང་ལ་ཡིན་ནའི་རེད། ཊི་བེཊ་གེ་ཊི་ལབ་ཡོང་དུས་ཙམ་པ་དངོས་གནས་ཊི་བེཊ་ལབ་དེ་ཡོད་ཡོད་པ་བྱས། ཨ་ནི་འཛམ་བུ་གླིང་གང་ཚང་ལ་འདུག་རང་བཞིན་གྱིས་ཁྱབ་འགྲོ་ཡ་དེ་འདྲས། ཨ་ནི་དབྱིན་ཇི་དེ་ཚོ་ཡང་དེ་སླེབས་དུས་ཙམ་པ་སེམས་པ་སྐྱིད་པོ་བྱས། ཨ་དེ་གཞས་འཁྲབ་པའི་འདྲ་བོ་ཅིག་འདུག་བོད་པ་གཞས་འཁྲབ་རྒྱུ་མཐོང་མ་དེ་དེ་སྒོ་ཕྱེ་ནས་བྱས་ད་ལྟ་བར་དུ་དངོས་གནས་མི་མང་པོ་ཅིག་ཨ་མ་འདི་འདྲས་རེད་པས་ལབ་ཀྱི་ཡོད། བོད་པ་གི་གཞས་འཁྲབ་པ་འདི་འདྲས་ཅིག་རེད། བོད་པ་ཁ་ལག་ལབ་ན་འདི་འདྲས་ཅིག་རེད་པས་ལབ་ནས་ཁོ་རང་ཚོ་སེམས་པ་ནང་ལོགས་ལ་དྲི་བ་དེ་མང་པོ་སླེབས་འགྲོ། ད་འོ་འདི་གི་ངའི་སེམས་པ་ནང་ལ་ད་ཡིད་ཆེས་ཡོད། འདི་པི་ལེཊ་ཕོམ་ལབ་པ་ཡིན་ནའི་རེད། འདི་དངོས་གནས་ང་རང་ཚོ་དེ་ལ་བྱས་བཞག་རྒྱུ་འདི་དངོས་གནས་ཨིམ་པེག་ཊི་དངོས་གནས་ཀྱི་དེ་འདྲའི་ཤུགས་ཆེན་པོ་ཡོད། འདི་ང་རང་སེམས་པ་ནང་ལ་ཡིད་ཆེས་འདུག་དེ་འདྲ་རུ་ཅིག་རེད་ཤག་ཡོད། That's my beliefs. ད་སྐྱིད་པོ་ལབ་ན་དཔེ་སྐྱིད་པོ་འདུག་དྲང་པོ་བཤད་འོ། ང་ཕྱི་ལོགས་ལ་ཆུ་ཚོད་དང་པོ་གཉིས་པ་དགོང་དག་གི་མཚན་ཆུ་ཚོད་དང་པོ་གཉིས་པ་གསུམ་པ་བཞི་པ་ག་ཚོད་ཆུ་ཚོད་འགྲོ་ནས་སེམས་པ་ནང་ལོགས་ལ་ཅིག་ཞེད་སྣང་འགྲོ་དེ་དངོས་གནས་མི་འདུག་ཡོད། ཐའི་ལེན་ལ་འོ་འདི་ལ་ཕར་སྐྱིད་པོ་ཞེ་པོ་འདུག་ཨ་ནི་ད་དུང་མི་དང་འབྲེལ་བ། ཐའི་ལེན་ཡིན་ན་ང་ཕྱི་ལོགས་ག་པར་འགྲོ་ནས་མི་སུ་ལ་སྐད་ཆ་བཤད་པ་ཡིན་ནའི་ཁོ་རང་ཚོ་ཚུར་སྐད་ཆ་བཤད་གད་མོ་ཅིག་ཤོར་ཐུགས་རྗེ་གནང་འགྲོ་དེ་འདྲ་རུ་བྱས། ཕར་ཕྱི་རྒྱལ་ལ་སྐད་ཆ་བཤད་པ་དེ་འདྲ་རུ་ཅིག་ལྟ་སྟངས་དེ་ཚོ་ཡ་ཅིག་ཡ་མཚན་པོ་འགྲོ་བྱས་ཅིག་ཨ་ནི་ཆང་བཏུང་མཁན་ཡིན་ན་ཆང་བཏུང་གི་རེད། ད་ག་པར་ཡིན་ལུང་པ་ག་པར་ཡིན་ནའི་ཡིན་ནའི་ཕྱི་རྒྱལ་དུ་ལ་ཆང་བཏུང་ཙམ་པ་རླུང་ཟ་ཅིག་ག་དུས་ནས་ཅིག་ཉེན་ཁ་ཚ་བོ་ཅིག་བྱུང་བ་གི་ཉེན་ཁ་དེ་འདྲ་ཡོད་རེད། གལ་སྲིད་ད་མི་ཁྱེད་རང་ཚོ་ཆང་བཏུང་ག་འགྲོ་སྐྱིད་པོ་བཏང་ག་འགྲོ་རེ་བྱས་ན་འདི་དགོང་དག་དེ་ལ་ཅིག་ཞེད་སྣང་ཚ་བོ་དེ་འདྲ་བྱུང་སྲིད། དེ་འདྲ་རུ་ཅིག་ཕྱི་རྒྱལ་ལ་འོང་དེ་འདྲ་རུ་ཅིག་ཆགས་བསྡད་ཤག་ཡོད། ཚུར་ད་ཐའི་ལེན་ལ་སྤྱིར་བཏང་ནས་མི་ཚང་མ་ཡི་ལྷོད་ལྷོད་འགྲོ་བྱས། ཚ་བ་ཡི་ཚ་བོ་བྱས། མི་གང་ཚ་གད་མོ་འགྲོ་ཤོར་དེ་འདྲ་རུ་ཅིག་རེད་ཤག་ད་དེ་འདྲ་ཐའི་ལེན་གྱི་མི་ཚེ་འོང་འདི་གི་པ་ནི་ང་ཡི་ཐའི་ལེན་ལ་ཚུར་མུབ་བྱས་ཤག་ཡོད། དྲི་བ་དེ་ཡོང་ནས་ཁག་པོ་འགྲོ་ཅིག་རེད་ཤག་ཡོད། གལ་ཆེ་ཤོས་དང་པོ་སོ་སོ་གི་ལུས། གལ་སྲིད་སོ་སོ་གི་ལུས་དེ་དངོས་གནས་སོ་སོ་གི་བདག་པོ་རྒྱག་ཐུབ་པ་ཡིན་ན། ད་གཞན་པ་དེ་ཚོ་ད་གལ་ཆེན་པོ་གི་པ་བས་སོ་སོ་གི་བརྒྱ་ཆ་ད་ག་ལ་གོ་རེད། ནང་མི་བྱས་ནས་སོ་སོ་ནང་མི་དེ་ད་ལྟ་སྤོ་སྤོ་རྨོ་རྨོ་ཡིན་ནའི་པཱ་ལགས་ཨ་མ་ཡིན་ནའི་ཅིག་ཡིན་ནའི་རེད། ཁོ་ཚོ་གི་སེམས་ཁྲལ་ཡོད་ས་དེ་སོ་སོ་རེད། སོ་སོ་གི་ལུས་དེ་ཡག་པོ་བདག་པོ་རྒྱག་ཡོད་ན་ཁོ་རང་ཚོ་ཡང་སེམས་ཁྲལ་ལབ་ནས་མང་པོ་ཅིག་མེད་པ་ཆགས་འགྲོ་ར། ད་དེ་དེ་འདྲ་འགྲོ་བྱས་ནི། གལ་ཆེ་ཤོས་གཞན་པ་དེ་ཡིན་ནའི་གུས་ཞབས། དངོས་གནས་སྤོ་སྤོ་རྨོ་རྨོ་ཡིན་ནའི་སྤོ་སྤོ་རྨོ་རྨོ་གཅིག་པོ་མ་རེད། རྒན་པ་ཡི་གཅིག་པོ་མ་རེད། སྤྱིར་བཏང་ནས་གུས་ཞབས་སྤྲད་དེ་དངོས་གནས་ཁོ་ར་གལ་ཆེན་པོ་འགྲོ་གི་རེད་ཞེས་ཡོད། ནི་མི་སུ་ཐུག་པ་ཡིན་ནའི་སོ་སོ་གི་སེམས་པ་ནང་ལོགས་ལ་ཅིག་བསམ་བློ་ཡག་པོ་ཅིག་བཏང་ནས་ཁོ་ཚོ་ལ་བཀྲ་ཤིས་བདེ་ལེགས་དང་དེ་འདྲས་ག་རེ་ལབ་ན་དངོས་གནས་འདི་ངས་གལ་ཆེན་པོ་མཐོང་གི་འདུག་སྤྱིར་བཏང་ནས་སོ་སོ་སེམས་པ་ནང་ལོགས་ལ་གུས་ཞབས་དེ་ཡོད་ན་ཨ་ནི་སྙིང་རྗེ། སྙིང་རྗེ་དེ་ཡོད་ན་དངོས་གནས་ད་འོ་འདི་ད་ང་སྒོ་ནས་ཡང་བསོད་ནམས་ཆེན་པོ་ལས་དེ་བོད་པ་ཅིག་ཡིན་པའི་གཞུག་གུ་བོད་པ་དེ་ནང་ལོགས་ལ་སྤྱིར་བཏང་ནས་སྐྱེས་བོད་པ་ནང་ན་སྐྱེས་ཡོང་དུས་ཙམ་པ་སྙིང་རྗེ་ལས་དེ་ཅིག་སྦྱང་འགྲོ་འདུག་སྤྱིར་བཏང་ནས་ད་ནང་པ་གི་ཆོས་ཡིན་ནའི་རེད་ག་རེ་ནས་འོ་འདི་གི་སྙིང་རྗེ་དེ་གཅིག་བྱས་ནི་གུས་ཞབས་དེ་གཉིས་བྱས། ནི། གུས་ཞབས་དེ་ཡོད་གཞུག་གུ་ད་གལ་ཆེན་པོ་ལ་ད་ནང་མི་ག་ལ་སྐད་ཆ་བཤད་དགོས་ནའི་རེད། ག་རེ་གང་ལ་འདི་སོ་སོ་རང་བཞིན་གྱིས་ཚུར་སླེབས་འགྲོ་འདུག་ཡོད། ཡིན་ནའི་སོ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 ་རང་ལུས་བདག་པོ་རྒྱག་ཡ་དེ་དངོས་གནས་གལ་ཆེན་པོ་རེད་ཤག་ད་གལ་སྲིད་རང་ཚོ་ད་ག་ལ་འོར་ཅིག་ཆང་རེ་ཡིན་ནའི་རེད། ཐ་མག་ཡིན་ནའི་རེད། བཏུང་བ་ཡིན་ནའི་སོ་སོ་གི་ལུས་དེ་བདག་པོ་རྒྱག་པ་ཡིན་ན། དངོས་གནས་ཁོ་ར་ཆང་ཡིན་ནའི་རེད། ཐ་མག་ཡིན་ནའི་རེད། ཉུང་རུ་གཏོང་འགྲོ། ཁ་ཅིག་ལ་ནི་ད་སོ་སོ་བདག་པོ་རྒྱག་དུས་སེམས་པ་ནང་ལོགས་ལ་ཨ་ལས་དེ་གཟུགས་པོ་ལ་གནོད་ཀྱི་འདུག་ལབ་ཅིག་ཡོད། དེ་འདྲ་འགྲོ་ཅིག་གི་ཨ་ནི་སོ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 ་གི་ཀོན་ཊོལ་དེ་བྱེད་ཐུབ་ན་དངོས་གནས་འདི་མ་གཏོགས་དངོས་གནས་གལ་དགོས་ཡ་ཡོད་མ་རེད། དྲང་པོ་བཤད་ན། ནང་མི་གིས་སེམས་ཁྲལ་ཉུང་བ་བྱེད་ཀྱི་རེད། རང་ནང་མི་ཡིན་ནའི་རང་སྐད་ཆ་བཤད་དུས་སྐྱིད་པོ་འདུག་སྐད་ཆ་བཤད། ཧ་ཧུ་ལབ་ནས་སྐད་ཆ་བཤད་ཡོད་རེད། ཕྱི་ལོགས་ལ་འགྲོ་ཐ་མག་ཅིག་འཐེན་འོང་མ་རེད། ཅིག་དེ་འདྲ་འགྲོ་ཞིག་བྱས་འདྲ་འགྲོ་ཅིག་རེད་ཞེས་ཡོད། ད་གལ་ཆེ་ཤོས་འགྲོ་ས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 ོ་དང་པོ་བདག་པོ་རྒྱག་ཨ་ནི་འདིའི་རྗེས་ལ་ནི་གཞན་པ་འདི་ཚོ་སོ་སོ་ཡི་བདག་པོ་རྒྱག་ཐུབ་རེད་ཡོད། སོ་སོ་ན་ཚ་དེ་འདྲ་གལ་མེད་ན་འགྲིག་བསྡད་ཡོད་རེད། ཚང་མ་དེ་འདྲ་འགྲོ་ཅིག་ཨ་ཡོ་ད་ངའི་སྐད་བོ་སྤྱིར་བཏང་ནི་ཐའི་རེད། ཐའི་ནས་དངོས་གནས། དགའ་བོ་ལབ་ན་ང་རང་དགའ་བོ་ཚད་ནས་ང་རང་སེམས་པ་ནང་དུ་དཔེ་སྐྱིད་པོ་ག་ཅི་ལབ་ན་གྲོད་ཁོག་ལྟོགས་དུས་ཙམ་པ་ཁ་ལག་ནི་ཞིམ་པོ་བཟོ་གི་འདུག་ཅིག་ག་རེ་སྒང་ལ་ཡིན་ནའི་སྐད་ཆ་ཡི་དྲིས་འདུག་ན་ཚ་དེ་འདྲས་འདུག་ཨེ་ལབ་ནས་སྐད་ཆ་དྲིས་འདུག་ད་ང་ཡི་དེ་འདྲས་ཆུང་ཆུང་སྐབས་སུ་ནས་སྤོ་སྤོ་རྨོ་རྨོ་པཱ་ལགས་མ་དེ་འདྲས་འཚར་ཡོང་དུས་ཙམ་པ་ཚོར་བ་སེམས་པ་ནང་ལོགས་ཀྱི་ཚོར་བ་དེ་ནང་གི་ཚོར་བ་འདྲ་ཅིག་ད་ལྟ་ངའི་དགའ་བོ་དེ་གི་ཁ་ལག་ཅིག་ག་རེ་ཟ་སྙིང་བྲོ་ནས་མོ་རང་གིས་ཁ་ལག་ག་རེ་ཟ་སྙིང་བྲོ་ནས་ཅིག་བཟོས་ཆོག་ཆོག་འདྲ་ཅིག་བྱས། ཅིག་ག་རེ་སྒང་ལ་ཡིན་ནས་སྤྱིར་བཏང་ནས་མོ་ད་ཡིན་ནས་གུས་ཞབས། གུས་ཞབས་དེ་ཞུ་འདུག་ད་ངས་པའི་ཕར་གུས་ཞབས་ཚུར་གུས་ཞབས་ང་རང་གཉིས་ཕར་ཚུར་གུས་ཞབས་དེ་ཡོད་དུས་ཙམ་པ་ག་རེ་སྒང་ལ་ཡིན་ནས་སྐད་ཆ་ཅིག་བཤད་དགོས་ཡིན་ནའི་རེད། ག་རེ་སྒང་ལ་ཡིན་ནས་ལས་སླ་པོ་ཅིག་ཆགས། ད་རྩེད་ད་རྒྱག་རོགས་ད་དེ་འགྲོ་སྟངས་འདྲ་ཅིག་རོ། རང་སོ་སོ་རང་ལ་རོགས་པ་ཅིག་ཡོད་ཞུ་གོ་དེ་རྩེད་མ་རྒྱག་ན་ཅིག་ལེན་པོ་མེད་རྒྱུ་འདྲ་ཅིག་དེ་འདྲ་འདྲ་ཅིག་ཡིན་དུས་ཙམ་པ། ནི་གཅིག་ག་ལ་ནང་པ་བྱས་ནི་རིག་གཞུང་འདྲ་དེ་འདྲ་བོ་འདྲ་བྱས་ཁོང་ཚོ་བརྩི་བཀུར་བྱེད་སྟངས་དེ་སྤོ་སྤོ་པཱ་ལགས་ཨ་མ་ཡིན་ནའི་རེད། ཁོ་རང་ཚོ་རྒན་པ་ཚང་མ་ལ་བརྩི་བཀུར་བྱེད་སྟངས་འདྲ་བྱས། ཨ་ནི་ཅོ་ཅོ་ཨ་ཅག་སུ་ཡིན་ནའི་ཅིག་བརྩི་བཀུར་ཡོད་རྒྱུ་ཡོད་དུས་ཙམ་པ་འདི་ང་ལ་འདི་དཔེ་བློ་འབབ་ཀྱི་འདུག་ཡོད། སྤྱིར་བཏང་ནི་འདི་འདྲའི་ག་ལ་ང་འཚར་ཡོང་དུས་ཙམ་པ་འདི་བློ་དཔེ་འབབ་ཀྱི། སྤྱིར་བཏང་ནི་ད་ང་འདི་འདྲའི་པར་ཕེག་ཡིན་ད་ལབ་མེད། ད་མཚམས་མཚམས་ང་ར་ཅོ་ཅོ་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ཕར་ཚུར་རྩེད་ད་གི་ཡོད། ཡིན་ནའི་མཇུག་གི་མཐའ་མ་དེ་ལ་དངོས་གནས་ཀྱི་གུས་ཞབས་ཡོད་རྒྱུ་དེ་དངོས་གནས་ཅོ་ཅོ་ཁོང་ཚོ་འདྲ་བོ་ཡིན་རྒྱུ་དེ་ངའི་དགའ་བོ་ལ་འདི་འདྲ་འདྲ་བོ་ཡོད་དུས་ཙམ་པ་ངའི་དགའ་བོ་དེ་ང་རང་ལ་ད་དཔེ་བསོད་ནམས་ཆེན་པོ་ད་འདོད་དགོས་རེད། རང་ཅག་བསོད་ནམས་ཆེན་པོ་ཡིན། འདི་འདྲ་འདྲ་བོ་ཅིག་རེད་ཞུ་ཡོད། ངའི་དགའ་བོ་དེ་དངོས་གནས་ནམ་བར་ཝན། ད་སྐད་ནང་ལོགས་ལ་ད་མང་པོ་མེ་སེ་ཇི་ད་ཡོད་རེད། ད་ཡིན་ནའི་ད་འདི་དང་པོ་ขอบคุณ ขอบคุณมากครับ དེ་ཐུགས་རྗེ་གནང་དེ་འདྲ་འདྲ་བོ་བྱས་ནི། คุณสวยมากครับ ད་འདི་ལ་ན་མོ་དཔེ་སྙིང་རྗེ་པོ་འདུག་ཡོད་པ་ནི། དེ་འདྲ་འདྲ་བོ་ཅིག་རེད། ད་གལ་སྲིད་རང་གི་སེམས་པ་ནང་ལོགས་ལ་རང་གི་མི་གདམ་རྒྱུ་དེ་རང་གི་དངོས་གནས་ཀྱི་སེམས་པ་ནང་ཐག་བཅད་ཚར་ཡིན་ན། ད་གཞན་པ་བསམ་བློ་བཏང་མ་བཏང་རང་ཆོ་ཡོད་མ་རེད། དྲང་པོ་བཤད་ན་ག་ཅི་ལབ་ན་ད་རང་གི་སེམས་པ་ཐག་བཅད་ཚར་རྒྱུ་དེ་ག་ད་དུང་བསམ་བློ་བཏང་བསྡད་ན་རང་སེམས་པ་ད་ལྟའི་ཐག་བཅད་ཡོད་མ་རེད། འོན་ཏེ་གི་ད་གལ་སྲིད་ཐག་བཅད་པའི་གཞུག་གུ་མོ་ད་སྤྱིར་བཏང་ནས་ད་བུ་མོ་ཡིན་ནའི་རེད། ཁོ་རང་ཚོ་སེམས་ཁྲལ་ཞུ་རེད། བུ་འདྲ་བོ་ཡིན་ནའི་ཁོ་བུ་དེ་ཚོ་གི་སེམས་ཁྲལ་ཡོད་རྒྱུ་དེ་སྐད་ཆ་ད་བཤད་ཀྱི་མ་རེད་ད། ཡིན་ནའི་བུ་མོ་དེ་ཚོ་ལ་སེམས་ཁྲལ་ཡོད་དུས་ཁོ་ཚོ་སྐད་ཆ་བཤད་ཤེས་རེད། བུ་མོ་དེ་ཚོ་གི་དེ་སྐད་ཆ་དེ་བཤད་དུས་ཙམ་པ་ཏོག་ཙམ་ཉན་ཤག་ད། ཏོག་ཙམ་བེད་སྤྱོད་ཆེན་པོ་ཡོད་རེད་བ། སྤྱིར་བཏང་ནས་ཁོ་ཚོ་མང་པོ་བཤད་ཀྱི་རེད། ཡིན་ནའི་ཅི་ཏོག་ཙམ་ཉན་དང་ཁོ་རང་ཚོ་ལྷོད་ལྷོད་འགྲོ་ཆ་ནི། གལ་སྲིད་ཁོ་ཚོ་མཉམ་དུ་གལ་ཆེ་ཤོས་འགྲོ་དེ་ཁོ་རང་ཚོ་གི་ཅིག་དུས་ཚོད་ཆུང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 ་དམིགས་བསལ་དེ་འདྲའི་བསམ་བློ་ནང་ལ་ཉར་ཐུབ་ན། འོན་ཏེ་དངོས་གནས་ཁོ་རང་ཚོ་སྤྱིར་བཏང་ནས་རི་ལེ་ཤན་ཤིབ་ནང་ལོགས་ལ་ཁོ་རང་ཚོ་ད་བུ་མོ་དེ་ཚོ་ཡིན་ནའི་ཨེ་པི་རི་ཤི་ཨེཊ་ཡོད་ཕྱིར། ད་དེ་ད་བུ་མོ་ཡིན་ནའི་རེད། ད་དེ་སོ་སོ་སུ་གི་ཅིག་སོ་སོ་སུ་མཉམ་དུ་འགྲོ་མ་འགྲོ་དེ་ཡིན་ནའི་ག་རེ་ཡིན་ནའི་ད་སྐད་ཆ་ཉན་དེ་ད་ཕར་ཚུར་སྐད་ཆ་བཤད་དེ། ད་འདི་ད་སྐད་ཆ་བཤད་ལབ་ན་འཛམ་བུ་གླིང་གང་ཚ་གི་སྐད་ཆ་བཤད་དགོས་རེད། སྐད་ཆ་བཤད་དགོས་རེད་ལབ་དེ་འདྲའི་ལས་སླ་བོ་ཡོད་མ་རེད་ཡོ། མཚམས་མཚམས་རླུང་ཟ་དེ་འདྲ་བྱེད་དུས་ཙམ་པ་ཁ་ནས་མར་གང་བྱུང་མང་བྱུང་བའི་ཐོན་སྲིད་རེད་ཡོ། དེ་དུས་ཙམ་པ་བསམ་བློ་ཏོག་ཙམ་ཅིག་བཏང་རླུང་ཟ་ཡོང་དུས་ཙམ་པ་ཡང་མིན་ན་ཕྱི་ལོགས་ལ་འགྲོ་ཤག་ཡང་མིན་ན་བསམ་བློ་ཏོག་ཙམ་ཅིག་བཏང་ནས་སྐད་ཆ་ཏོག་ཙམ་ཅིག་ཉན་ནས་རླུང་གི་སྒང་ལ་སྐད་ཆ་མ་བཤད་ན། ད་ལྟ་ང་ཡང་འོན་ཏེ་སྦྱང་ཡོད་སྦྱང་བྱུང་ཞུས་པ་ཡིན། མཚམས་མཚམས་རླུང་ཟ་ཡོང་དུས་ཙམ་པ་ཁ་ནས་མར་ཚིག་ཚོ་བོ་དང་ཅིག་བཤད་མ་ཆོག་མཁན་དེ་འདྲའི་མར་ཐོན་ཡོང་དུས་ཙམ་པ་དངོས་གནས་རྗེས་ལ་བསམ་བློ་བཏང་ཡོང་དུས་འགྱོད་པ་སྐྱེ་གི་སྐད་ཆ་དེ་འདྲ་ཆགས་འགྲོ་གི་འདུག་ཡོ། འོན་ཏེ་མ་ལས་ཆེད་དུ་ད་སྐད་ཆ་མ་བཤད་སྔོན་ལ་བསམ་བློ་ཅིག་བཏང་། བསམ་བློ་བཏང་མ་རེད། ཏོག་ཙམ་ཉན་ཤག་ད་སེམས་པ་ནང་ལོགས་ཀྱི་སྐད་ཆ་ཁ་ནས་མར་ཐོན་ཡོང་དུས་ཙམ་པ་འགྱུར་བ་འགྲོ་ཡ་འདི་གི་ཁྱད་པར་ཞུགས་སུ་ཡོད་དུས་ཡོ། འདི་འདྲ་འགྲོ་གི་རེད་ཤག་རི་ལེ་ཤན་ཤིབ་ནང་ལ་ད་ལྟ་ང་རང་གི་ཉམས་མྱོང་ངོས་ནས་འགྲོ་ན་དེ་འདྲ་འགྲོ་གི་རེད་ཤག་ཡོ། ཐའི་ལེན་ལ་ཡོང་དུས་ཙམ་པ། ཁ་ལག་དེ་ཏོག་ཙམ་མཚམས་མཚམས་དཀའ་ངལ་འཕྲད་ཟེར། ག་རེ་བྱེད་ལབ་ན་ཁོ་རང་ཚོ་ཁ་ལག་དེ་ནང་ལོགས་ལ་ཉ། སྤྱིར་བཏང་ནས་བོད་པ་དེ་ཚོ་ད་ཉ་དགའ་བོ་མེད་སྐྱོ་བྱས། ཨ་ནི་དྲི་མ་ཉ་གི་དྲི་མ་དེ་སྒང་ལ་དེ་བྱེད་དུས་ཁོ་རང་ཚོ་ཁ་ལག་ནང་ལ་ཉ་སོ་སི་ཅིག་བླུགས་ཡོད་རེད། དེ་ཏོག་ཙམ་བླུགས་དུས་ཙམ་པ་ཏོག་ཙམ་ཁ་ལག་སྒང་ལ་ཏོག་ཙམ་ཅིག་དཀའ་ངལ་འཕྲད་སྲིད་རེད། ཡིན་ནའི་ཡང་ཁོ་རང་ཚོ་ཐུག་པ་དང་དེ་འདྲ་ཞིམ་པོ་ཡོད་རེད། སྤྱིར་བཏང་བོད་པ་ཐུག་པ་དགའ་བོ་ཡོད་རེད་བ། ཁོ་རང་ཚོ་ཐུག་པ་དཔེ་མང་པོ་ཡོད་རེད། ད་ངས་ང་དགའ་ཤོས་ཐུག་པ་ཅིག་ཡོད་རེད། གྷ་ལཱ་སི་ནུ་ཌལ་བྱས། འདི་གི་མིང་ལ་ཀོའི་ཏེའོ་ཟེར། ཀོའི་ཏེའོ་ལབ་ན་དེ་ད་ཀོའི་ཏེའོ་ལབ་ན་ཐུག་པ་གི་མིང་རེད། ཐུག་པ་དེ་འདྲའི་སྣ་ཁ་མ་འདྲ་བ་མང་པོ་ཡོད་རེད། དེ་ལ་སེན་ལེག་ལབ་ཅིག་ཡོད་རེད། སེན་མི་ལབ་ཅིག་ཡོད་རེད། སེན་ཡའི་ལབ་དེ་འདྲའི་ཐུག་པ་སྣ་ཁ་མ་འདྲ་བ་གསུམ་ཡོད་རེད། སེན་ལེག་ལབ་དེ་མི་ཌི་ཡམ་བྱས། སེན་མི་ལབ་ན་ཆུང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 ་ཐུག་པ་དཔེ་ཆུང་ཆུང་བྱས། ཐུག་པ་ཆུང་ཆུང་ལ་ཀྲབ་ཀྲབ་བྱས། ཨ་ནི་སེན་ཡའི་ལབ་ན་དངོས་གནས་ཐུག་པ་ཆེན་པོ། དེ་འདྲ་རུ་གསུམ་ཡོད་རེད། ད་དེ་སུབ། ཕག་པ་གི་ཕག་ཤ་སུབ་བྱས། གླང་ཤ་སུབ་དེ་འདྲས་ཡོད་རེད། ཡིན་ནའི་རང་ཁོ་ཚོ་དེ་ཟ་ཁང་དེ་འདྲ་ལ་ཁ་ལག་ཟ་བར་འགྲོ་དུས་ཙམ་པ། ད་ཐུག་པ་ངས་སྣ་ཁ་གསུམ་སེན་མི་སེན་ལེག་སེན་ཡའི་དེ་ཚོ་གསུམ་ནང་ལོགས་ནས་རང་ག་རེ་བདམས་ནས་ཐུག་པ་སུབ་དེ་དཔེ་ཞིམ་པོ་བྱས། ཨ་ནི་ཤ་ཁོ་རང་དེ་འདྲ་རུ་བྱས། ཨ་ནི་གཞན་པ་ཡང་ཁའོ་མུ་ཡང་ལབ་ཅིག་ཡོད་རེད། ཁའོ་མུ་ཡང་ལབ་དེ་ཡང་ཕག་ཤ་བྱས། ཕག་ཤ་གི་མཇིང་པ། ཕག་ཤ་མཇིང་པ་བར་བི་ཁྱུ་བཏང་བཞག་རྒྱུ། དངོས་གནས་དེ་ལ་ཉ་གི་བྲོ་བ་དེ་འདྲ་ཁྱད་ཡོད་མ་རེད། བྲོ་བ་དཔེ་ཞིམ་པོ་རེད། ཨ་ནི་ད་གཞན་པ་དེ་ཚོ་ཡིན་ན་ཏིས་ཉ་ཡི་སོ་སི་དེ་འདྲས་ཡོད་རྒྱུ་བྱས། ད་འདི་ངས་ཟ་ཐུབ་ཡོད་མེད་གང་ཤེས་ནས་ངས་མིང་ལ་བཤད་ནས། ད་ཚང་མ་ཧ་གོ་ཡ་འགྲོ། ད་ཏོམ་ཡམ་སོམ་ཏམ་ལབ་ཡ་ད་ཏོམ་ཡམ་འགྲོ་དེ་འདྲ་རོ། ཡིན་ནའི་ང་རང་དགའ་ཤོས་དེ་ན་ཏོམ་སེབ་མུ་ལབ་ཅིག་ཡོད་རེད། ཅིག་པོག་རིབ་སུབ་ལབ་དེ་འདྲ་རུ་ཅིག་ཡོད་རེད། དེ་འདྲ་རུ་དེ་དཔེ་དགའ་བོ་ཡོད། དེ་ཏིས་སྐྱུར་ཕིག་ཕིག་བྱས་ཡང་ཏོམ་ཡམ་འགྲོ་དམར་པོ་ཡོད་མ་རེད། སུབ་གཙང་མ་བྱས་དེ་འདྲ་རུ་བྱས་དེ་ང་དཔེ་དགའ་བོ་ཡོད། འོ་དེ་འདྲ་རུ་ཅིག་རེད། ད་གཞན་པ་ཁ་ལག་ད་སྣ་ཁ་མ་འདྲ་བ་ཤི་མ་ཤི་ཡོད་རེད། ད་བོད་པ་གི་ཟ་ཐུབ་ཡ་དེ་འདྲ་ད་ངས་ཧ་གོ་མི་འདུག་ཡ། འོ་དེ་རེད་ད། ཨོ། སོམ་ཏམ་ཐའི། སོམ་ཏམ་ཐའི་ལབ་དེ་སྤྱིར་བཏང་ནས་པ་པ་ཡ་ས་ལད། པ་པ་ཡ་ས་ལད་དེ་ཡིན་ནའི་པ་པ་ཡ་ས་ལད་ནང་ལོགས་ལ་ཉ་གི་སོ་སི་མེད་རྒྱུ་བྱས་ཅིག་plain, plain and simple། དེ་ནང་ལོགས་ལ་ཉ་དང་འདྲ་ཁྱེར་དགོས་ཀྱི་ཡོད་མ་རེད། པ་པ་ཡ་ས་ལད་ཡོད་རེད། པ་པ་ཡ་ཡོད་རེད། ཨ་ནི་ག་ཇར། ལ་ཕུག་ལ་ཕུག་དམར་པོ་ཁ་ཤས་ཡོད་རེད། ཨ་ནི་བ་དམ་ཏིས་ཡོད་རེད། ད་རང་འདི་དཔེ་ཞིམ་པོ་རེད། ད་འདི་ཉ་དྲི་མ་ལ་ནས་ཞིམ་པོ་འགྲོ་ཅིག་བྱས་ཅིག་ཁ་ཚིག་སྐྱོ་འགྲོ་ཁ་སྐྱུར་ཕིག་ཕིག་འགྲོ་ཅིག་དཔེ་དངོས་གནས་དཔེ་ཞིམ་པོ་རེད། ད་རང་། ཡིན་ནའི་one advice། གལ་སྲིད་ད་འདི་བསླབ་བྱ་གཅིག་གལ་སྲིད་མི་གཅིག་རང་རྩ་ལ་རོགས་པ་བྱེད་དགོས་ལབ་ནས་ལེན་ན་རོགས་པ་མ་ལེན་ན་ཡག་པོ་རེད་དེ། སྤྱིར་བཏང་ནས་ད་སོ་སོ་གིས་མི་གཅིག་ལ་རོགས་པ་བྱེད་ད་ལབ་ནས་མ་ཤི་རོགས་པ་བྱེད་མ་བྱེད་ན་མི་གཅིག་གིས་སོ་སོ་འགྲམ་ལ་སླེབས་ནས་ཨ་ངས་རང་ལ་འདི་འདྲས་འདི་འདྲས་ཡོད་འདི་འདྲས་ལབ་དུས་མ་ཉན་ན་ཡག་པོ་རེད། རྗེས་ལ་འདི་འདྲས་ཉན་དུས་ཙམ་པ་རྗེས་ལ་ཡང་དཀའ་ངལ་མང་པོ་འཕྲད་རང་ལ། འདི་མ་བྱེད་ན་ཡག་པོ་བྱས། གཞན་པ་དངོས་གནས་དགོན་པ་འདི་འདྲས་མཇལ་ས་ཡོད་རེད། དངོས་གནས་ཆང་རག་བཏུང་ས་སྐྱིད་པོ་འདི་འདྲས་ཡོད་རེད། ག་རེ་ཡིན་ནའི་སྐྱིད་པོ་ཐའི་ལེན་འདི་སླེབས་ཚར་བའི་གཞུག་སྐྱིད་པོ་བཏང་ས་རུ་བྱས་ནི་ས་ཆ་ཡི་ཚ་བོ་ཞུ་རེད། ཡིན་གཅིག་མིན་གཅིག་ཉི་མ་གི་དཀའ་ཡ་གི་ཞག་རྩི་འདི་མཆོད་ན་ཡག་པོ་རེད། སོ་སོ་པགས་པ་དང་འདི་ཚོ་ག་ལ་དེ་མ་གཏོགས་དངོས་གནས་ས་ཆ་སྐྱིད་པོ་བྱས་ནི་respectful། སྦག་སྦག་འདི་འདྲས་གཡར་བ་ཡིན་ནའི་རེད། ག་རེ་བྱེད་པ་ཡིན་ནའི་རེད། གཟབ་གཟབ་བྱས་ནས་བཏང་རོགས་གནང་། སོ་སོ་ལ་ཉེན་ཁ་ཆེན་པོ་བྱས། འོ་འདི་འདྲའི་རེད་མ་གཏོགས་གཞན་པ་མེད། བསླབ་བྱ་ལ་ནས་དེ་འདྲ་རུ་ཅིག་ད་ཐའི་སྐད་ཆ་ལབ་ན་རྒྱ་གར་སྐད་འགྲོ་བྱས་དེ་ལ་ཕོ་དང་མོ་དེ་འདྲས་ཡོད་རེད། སྤྱིར་བཏང་ནས་བུ་དེ་ད་ཕོ་ཕྱོགས་ཡིན་ན་ང་ཚོ་ཐུགས་རྗེ་གནང་དེ་འདྲས་ལབ་དུས་ཙམ་པ་བོད་པ་ཐའི་བུ་དེ་ཚོ་ཡིན་ན་ขอบคุณครับ ལབ་ནས་ครับ ལབ་ནས་ཡིན་གཅིག་མིན་གཅིག ครับ ལབ་དེ་རྒྱ་ཡོད་རེད་བ། བུ་མོ་ཡིན་ན་ขอบคุณค่ะ ལབ་ནས་ད ขอบคุณครับ ལབ་ན་ཐུགས་རྗེ་གནང་བྱས། ཡིན་ནའི ขอบคุณครับ ལབ་དུས་ཙམ་པ་བུ་གི་སྐད་ཆ་བཤད་རྒྱུ་བྱས། ขอบคุณค่ะ ལབ་ན་བུ་མོ་ཡི་སྐད་ཆ་བཤད་རྒྱུ་རེད། འདི་འདྲས་བྱས། ཨ་ནི་ད་གལ་སྲིད་རང་བདེ་བོ་ཡིན་པས་ལབ་དེ་འདྲས་ཡིན་ན་สบายดีไหมครับ། ད་འདི་สบายดีไหมครับ ལབ་ན་འདི་ད་ངེད་ཀྱིས་བཤད་དགོས་རེད། དེ་འདྲས་རུ་བྱས། ད་ང་ལབ་ན་ད་ཕོ་གིས་བཤད་རྒྱུ་རུ་สบายดีไหมครับ ལབ་ན་ཁྱེད་རང་བདེ་བོ་ཡིན་པས་འདྲ་བོ་དེ་འདྲས་བྱས། བུ་མོ་ཡིན་ན ครับ ཚབ་ལ ค่ะ དེ་འདྲས་རུ་བྱས། ཨ་ནི་གཞན་པ་ཡིན་ན་གྲོད་ཁོག་ལྟོགས་ཀྱི་འདུག་པས་ལབ་ན หิวไหมครับ། หิว ལབ་ན་གྲོད་ཁོག་ལྟོགས་བྱས། ཨ་ནི ไหม ལབ་ན་དྲི་བ་འགྲོ། ཁྱེད་རང་གྲོད་ཁོག་ལྟོགས་ཀྱི་འདུག་པས་དེ་འདྲས་འགྲོ་བྱས། หิวไหมครับ། ཨ་ནི་གལ་སྲིད་རང་མི་རྒན་པ་ཅིག་ཡིན་ན་རེད། གལ་སྲིད་རང་མི་དེ་ལ་ཐའི་མི་ངོ་མ་ཤེས་དེ་འདྲས་བྱས་ན། ད་ང་ཚོ་བོད་པ་ཡིན་ན་ཅོ་ཅོ་ཨ་ཁུ་ཨ་ནི་ཨ་ཅག་དེ་འདྲས་ལབ་རེད་བ། ཡིན་ནའི་དེ་ལ พี่, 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 พี่ ལབ་རེད་བ། ཨོ་พี่, དེ་ཅི་ད་พี่ ད་གལ་སྲིད་ག་རེ་བྱེད་ཀྱི་ཡོད་ལབ་ན พี่ทำอะไรครับ དེ་འདྲས་རུ་བྱེད་བ། พี่ทำอะไรครับ དེ་འདྲས་རུ་བྱེད། พี่, พี่ ལབ་དེ་ད་གལ་སྲིད་མིང་ཤེས་ཀྱི་མེད་ན་རང་ག་རེ་ག་འདྲས་མི་དེ་ལ་སྐད་ག་འདྲས་བཏང་བ་ན พี่ ལབ་བཤད་ན་འགྲིག་གི་རེད། འོ་འདུག་བྱས་ན་ནི་ཁོ་རང་ཚོ་ཡང་ཧ་གོ་གི་རེད། དེ་ཅི་ད་ནི་གུས་ཞབས་སྟོན་གྱི་ཡོད་རེད། དེ་འདྲས་རུ་བྱེད། དེ་འདྲས་རུ་བྱེད་རེད། ཨ་ནི་གཞན་པ་ག་རེ་བྱེད་ཀྱི་ཡོད་ལབ་ན พี่ทำอะไรครับ དེ་འདྲས་རུ། พี่ทำอะไรครับ། བུ་མོ་ཡིན་ན ทำอะไรคะ དེ་འདྲས། འོ་དེ་འདྲས་རུ་བྱེད། དེ་འདྲས་རུ་བྱེད་རེད། གོང་ག་ཚོད་རེད་ལབ་དེ་เท่าไหร่ครับ། อันนี้เท่าไหร่ครับ། ད་ཅ་ལག་ཅིག་ཡིན་ནའི་རེད། ག་རེ་གང་ལ་ཡིན་ནའི་རང་མཛུབ་གུ་བཙུགས་ཡོད་དུས་ཙམ་པ อันนี้เท่าไหร่ครับพี่ ལབ་ནས། ཨ་ནི་อันนี้เท่าไหร่ครับ, เท่าไหร่ครับ, เท่าไหร่ครับ. ད་འདི་གོང་ག་ཚོད་རེད་ལབ་ཅོ། འོ་འདི་འདྲས་འགྲོ་ཅི་རེད་ཡོ། མི་ཚེ་ལབ་དེ་ད་ལྟ་ང་ཚོ་ད་ལྟ་ང་ཡིན་ནའི་ངེད་རང་ཀེམ་ར་ལ་སྐད་ཆ་བཤད་འོ། ད་ལྟ་གི་དུས་ཚོད་དེ་ཡིན་ན་དངོས་གནས་རང་གི་མཐོང་བདེ་བའི་དུས་ཚོད་དེ་ད་ལྟ་རེད་བ། ད་སང་ཉིན་སྐད་ཆ་བཤད་ནས་འགྲིག་ད་འགྲིག་བསྡད་ཡོད་རེད། ད་ཡིན་ནའི་རང་སང་ཉིན་སླེབས་མ་སླེབས་དེ་སུས་ཧ་གོ། དྲང་པོ་བཤད་དེ་དེ་འདྲའི་སྐད་ཆ་ཆེན་པོ་ཡོད་རྒྱ་ཆེན་པོ་ཡོད་མ་བཤད་ཡོད་མ་རེད། དུས་ཚོད་ལབ་ན་དེ་འདྲ་འགྲོ་གི་རེད། ད་ད་ལྟ་ང་ད་ལྟ་སྐད་ཆ་བཤད་བསྡད་ཡོད་རེད། ང་དགོང་དག་གཉིད་ཁུག་གལ་སྲིད་ང་ལ་ཅིག་བྱུང་བ་ཡིན་ན་སང་ཉིན་ཡོད་མ་རེད། སང་ཉིན་མེད་པ་བྱས་ཁ་སང་ཁ་སང་ཁ་སང་ལབ་བསྡད་ན་ཁ་སང་རྫོགས་ཚར་རོ། དེ་འདྲ་རུ་བྱས་ནི་ད་མི་ཚེ་ལབ་ན་རང་གི་ད་ལྟ་མིག་མཐོང་རྒྱུ་དེ་ཚོ་བྱས། ནི་སུ་ཡིན་ནའི་རང་གི་སེམས་པ་ནང་ལོགས་ལ་བརྩེ་བ་ཡོད་ས་དེ་འདྲའི་སྐད་ཆ་བཤད་སྙིང་བྲོ་ས་ཡིན་ན་གལ་སྲིད་སྐད་ཆ་བཤད་ཐུབ་ན་ད་ལྟ་བྱེད་ཐུབ་ན་དངོས་གནས་རང་གི་མི་ཚེ་འདི་ཕུལ་ཕིལ་འགྲོ་ཅིག་ག་རེ་ག་ད་འགྲོ་སྟངས་འགྲོ་དེ་དེ་འདྲའི་རུ་ཅིག་རོ། ངས་སང་ཉིན་སྐད་ཆ་བཤད་འོ་སང་ཉིན་སྐད་ཆ་བཤད་འོ་སང་ཉིན་སྐད་ཆ་བཤད་འོ་ལབ། སང་ཉིན་སླེབས་རེད་སྐད་ཆ་བཤད་མ་ཐུབ། ཡང་སང་ཉིན་དགོང་ནས་ཅིག་སླེབས་རེད་སྐད་ཆ་བཤད་མ་ཐུབ། ཨ་ནི་སྐད་ཆ་བཤད་ས་དེ་ཉི་མ་གཅིག་མེད་པ་ཆགས་པ་ཡིན་ན་ག་དུས་བར་དུ་སང་ཉིན་ལབ་དེ། འདི་འདྲ་རུ་ཅིག་ཡོད་ན་ད་རེས་ད་you only live once ལབ་དེ་འདྲ་རུ་ཅིག་རེད། ཡིན་ན་ཡང་འདི་རྒྱ་ཆེན་པོ་ཆགས་འགྲོ། Moment, the moment is the most precious. དེ་འདྲ་རུ་ཅིག་you know. You realize it the most. དེ་འདྲ་འདྲ་བོ་ཅིག་རེད་ཤག་ཡ། ད་ལྟ་ལབ་དེ། ཨོ་དེ་འདྲ་འདྲ་བོ་ཅིག་ག་ལ་ནི་གལ་ཆེན་པོ་འདྲ་མཐོང་གི་འདུག་